ཧེ་ལོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་ཧ་ལེ་ཚན་ནང་ལོགས་སླར་ཡང་མཇལ་བྱུང་བ་དགའ་བོ་ཞེ་པོ་བྱུང་སོང་། དེ་རིང་གི་སྐུ་མགྲོན་འདི་ངོ་སྤྲོད་མ་བྱེད་སྔོན་ལ་ཡ། དེ་རིང་གི་ལེ་ཚན་འདི་སྦྱིན་བདག་འདི་ངོ་སྤྲོད་བྱེད་ཆོག་ཅིག་དེ་རིང་གི་ལེ་ཚན་འདི་སྦྱིན་བདག་གཙོ་བོ་འདི་ཨ་རིའི་ནིའུ་ཡོག་གཏན་བཞུགས་ནང་མ་གསོལ་མགྲོན་ཁང་ཆགས་བསྡད་ཡོད། ཁོ་རང་ཚོས་ཀྱི་དེ་སྔོན་ལེ་ཚན་ཅིག་སྦྱིན་བདག་གནང་ཚར་ཟེར་རེད། དེ་རིང་སླར་ཡང་ལེ་ཚན་འདི་སྦྱིན་བདག་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོ་རང་ཚོས་ཀྱི་གསོལ་མགྲོན་ཁང་འདི་ངོ་སྤྲོད་ཞུས་པ་ཡིན་ན། གསོལ་མགྲོན་ཁང་ཧ་ལས་པའི་ཆེན་པོ་རེད་ཤག་འདི་ནང་ལོགས་ལ་ཚོགས་ཁང་བྱས་འདུག་རེད་བ། སོང་ཙང་ང་རང་ཚོ་ཡང་མཛད་རིམ་རེད། ད་མཛད་སྒོ་ག་རེ་ཡིན་པ་ཡིན་ནའི་ལས་ཆང་ས་དང་ག་རེ་ཡིན་པ་ཡིན་ནའི་ལས་འཚོ་བའི་འཆར་གཞི་ཡོད་པ་ཡིན་ཟེར་ན། ཨ་ནི་ཁོ་རང་ཚོ་ཚོགས་ཁང་བྱས་འདུག་མཉམ་དུ་ཁོ་རང་ཚོས་འདི་ནང་ལོགས་ལ་KTV་ཞུ་དགོས་རེད་བ། KTV་ཕལ་ཆེར་གསུམ་བཟོས་ཟེར་རེད། ཨ་ནི་ཟ་ཁང་ཡང་ཧ་ལས་པ་རྒྱ་ཆེན་པོ་རེད་ཤག་ད་ཞལ་ལག་འདི་ག་འདྲ་ཡོད་མེད་དེ་འདྲ་ང་དམིགས་བསལ་བྲོ་བ་དེ་བྱུང་མ་སོང་། ཡག་པོ་ཡོད་ཤག་བརྩི་གི་ཡོད་ལགས། སོང་ཙང་ཨ་རིའི་གཡས་གཡོན་ལ་བཞུགས་པའི་མི་མང་ཚོ་གང་ཐུབ་ཐུབ་ནང་མ་གསོལ་མགྲོན་ཁང་ལ་རྒྱབ་སྐྱོར་གནང་རོགས་གྱིས། ནང་མ་གསོལ་མགྲོན་ཁང་སླར་ཡང་ལེ་ཚན་འདི་སྦྱིན་བདག་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ཧ། འགྲིག་དེ། བདེ་པོ་འདུག་བདེ་པོ་འདུག་མ། གལ་ཆེ་ཤོས་རང་བདེ་པོ་སྐོར་དང་། ཨོ་འགྲིག་ཤག Thank you. སི་ཀིལ་དེ་ག་འདྲ་འདུག་ལྟ་ཡ་ན། ཡག་པོ་མི་འདུག་ཡ་ཡ། ད་འགྲིག་ལུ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 ། ད་འགྲིག་ལུ། ཡང་མང་ཐེར། འགྲིག Thank you. ཏིས་གྲང་མོ་ཆགས་ད། ཆོར་གུ་མར་ད་ཀུ་ཅི་ཀུ་ཅི་གཙང་ཤོག་ཨོ་ཡེ། གཙང་ཤོག་གཙང་ཤོག་གཙང་ཤོག་ག་ཅི་ལབ་པ་རེད། ད་དེ་ང་ཧ་གོ་མེད། ད་ག་རེ་བྱས་ནས་ལབ་ཀྱི་ཡོད་དེ། ཡིན་པ་འུ་གེ་མ་གཏོགས། གཙང་ཤོག་གཙང་ཤོག་ལེགས་ད། གཙང་ཤོག་ཨ་ནི་ད་ལྡི་ལི་སླེབས་ནས་ག་ཚོད་འགྲོ་གི་རེད། ང་ཟླ་བ་གཅིག་ལྷག་འགྲོ། ཟླ་བ་གཅིག་འགྲོ་ཅིག་རེད། ཟླ་བ་གཅིག་དེ་ཉི་མ་གཉིས་གསུམ་འགྲོ་ལ་ད་ཟླ་བ་གཅིག་འགྲོ་ཆ་ར་རེད། འགྲོ་ཅིག་རེད། ལྡི་ལི་ལ་ག་རེ་དེའི་རིང་ག་ག་འདྲས་འགྲོ། ཚོར་བ་ག་འདྲས་འགྲོ་ཤག་ད་སྐད་ཆ་དེ་ག་སེ་འགྲོ་བཤད་ར་ཡང་ང་ཚོ་ཨེ་འདྲ་འགྲོ་རེད་ཤག་གོ་སྐབས་ལ་ནས་གཅིག་སྦྱང་ས་ཤེས་ཡོན་ལྟེ་གནས་ཁང་འགྲོ་དཔེ་མང་པོ་དང་། ང་རང་ཡིན་ནའི་ད་ལྟ་ཨེ་འདྲ་འགྲོ་ཀོར་སི་གཉིས་གསུམ་འགྲོ་ཅིག་བྱེད་ཀྱི་ཡོད་ད་ར། ཡིན་ན་ཡང་ཨེ་འདྲ་ཞིག་ད་ལྟ་ཟླ་བ་གཅིག་འདི་ནང་ལོགས་ལ་ར་བསྡད་ཤག་གོ་ལས་ཞོར་ར་ལྡི་ལི་ལ་བསྡད་པ་ལས་ཀྱི་ཚོར་བ་དེ་སླེབས་ཀྱི་མི་འདུག་སླེབས་ཀྱི་མེད་པ་འགྲོ་ཅིག་རེད་ཤག་གང་ཆགས་མ། ཡིག་སྦྱང་ས་དེར་འགྲོ་ཚུར་སླེབས་ར་ལམ་སང་ར་ཡང་MT་ནང་ལ་འཛུལ་བ་དང་ཅིག་ཚང་མ་ཨེ་འདྲ་འགྲོ་ས་མེད་རྒྱུ་རུ། ད་ང་སྔོན་མ་འདི་ངེད་ལ་དགོན་པ་ལས་ཀ་བྱེད་བསྡད་དུས་ཤག་ནང་ཉོ་བ་རེ་བྱས་ནས་ཡང་ཕྱི་ལོགས་ཐོན་དུས་གུ་ཡངས་པོ་འགྲོ་བྱས་ཡང་མ་ཅིག་ཡོད་ར། ད་དེ་ལ་ཡང་ཚང་མ་ཨེ་འདྲ་འགྲོ་བྱས་དུས་ཙམ་པོ་ལ་ད་ར་ཅིག་ཁ་ཆག་མ་ཚོར་བ་ཁག་ཁག་འགྲོ་བྱས་འདུག་ཡང་ན་ད་ང་དེ་ལ་ཨེ་ཇསི་ཆ་མེད་པ་ཡིན་ན་ནི་ང་ཧ་གོ་མ་སོང་ད་ར། ད་ད་ལྟ་ཡང་ཏིས་ཅིག་ཨོ་ལས་འགྲོ་ཅིག་རེད་ཤག་དེང་སང་ག་འགྲོ་ཅིག་གོ། ད་ལྟ་ང་ཀོར་སི་གཅིག་གྷ་ར་ཕིག་ཌི་ཛའི་ནིང་སྦྱང་གི་ཡོད། ཏིས་ཅིག་ང་ལ་དེ་ང་ལ་ཕན་ཐོགས་ཟེར། ང་ལ་དེ་ གྷ་ར་ཕིག་ཌི་ཛའིན་ག་ཅི། ངེད་ཀྱི་ད་ལས་ཀ་བྱེད་གཅིག་དེ་ཕྲུ་གུ་གི་དེབ་འགྲོ་དང་ཕྲུ་གུ་ལ་མ་ཊི་རི་ཡལ་བཟོ་ཡ་འགྲོ་ཅིག་གང་ཤུགས་རྒྱག་གོ་ར། འདི་ངས་ལས་བུ་ཆུང་ཏིས་ཅིག་ཧ་གོ་གི་ཡོད་ཅིག་ར། ངེད་ཀྱི་དེབ་གཉིས་གསུམ་འགྲོ་ཅིག་འདི་བྱས་ཡོད་ར། ཡིན་ན་ཡང་ད་ད་ལྟ་གྷ་ར་ཕིག་ཚང་མ་སོ་སོ་ཤེས་ཀྱི་ཡོད་པ་དང་སོ་སོ་གིས་འདི་བྱས་པ་ར་བྱས་ན། ཡང་ངས་ང་རང་གི་ཨའི་ཌི་ཡ་པ་བས་སོ་སོ་གིས་བྱས་ན་ཡག་ག་ཡོད་ར། གཞན་པ་ཅིག་ལ་འདི་བྱེད་ཤོག་ལ་ཡང་འདི་འགྲིག་གི་མི་འདུག་འདི་ཅིག་ལ་ནི་ཡག་པོ་མི་འདུག་ར། བྱས་ཙང་སོ་སོ་ཡི་འདོད་པ་དེ་འདྲ་རོགས་ཅིག་གང་ལས་ཀ་བྱས་ཡིན། ཨ་ནི་འདི་ཆེད་དུ་ལ་ང་ར་འདི་སྦྱང་དགོས་ཡོད་ལས་བྱོས་ར། བྱས་ཙང་འོ་དེ་འདྲ་རོགས་ཅིག་སྦྱང་གི་ཡོད། ཨ་ནི་ཟུར་ལ་ཡང་ཀོར་སི་གཞན་པ་གཉིས་གསུམ་རུ་ད་གཉིས་གསུམ་རོགས་ཅིག་བྱས་བསྡད་ཡོད། དེ་ན་ཨེ་འདྲ་ཅིག་རེད་ཤག་དེ་ན་དེབ་ལས་དེ་སྔོན་དེབ་ག་ཚོད་བཏོན། དེབ་ཨོ་སི་མ་ཊི་རི་ཡལ་འགྲོ་ཨོ་སི་མང་པོ་བཏོན་སོང་། རེད། ངེད་ཀྱི་སོཕ་ཊི་མ་ཊི་རི་ཡལ་ལས་ར་ང་ཚོ་PDF་རིགས་བྱོས་ར་དེ་ད་དཔེ་མང་པོ་བཟོས་ཡོད། འདི་ཡང་ཚང་མ་དེར་ཨིན་ཇི་སྦྱང་ཡ་དང་འབྲེལ་བ་ཡོད་ཅིག་འགྲོ་རྐྱང་ཡིན་དུས་དེ་གས་ངེད་ཀྱི་དོ་བདག་སུ་གིས་ང་ལ་དགོས་ཡོད་ལབ་པ་རེ་བྱས་ན་ངས་PDF་བཏང་ཤེས་དགོས། དེ་ཁྱད་མི་འདུག་ར། ཨ་ནི་ང་ཚོའི་གི་དེབ་རིགས་འགྲོ་བྱོས་ར། ད་ངེད་ཀྱི་དང་པོ་ABCD་སྦྱང་ཡ་གི་དེབ་འགྲོ་གཅིག་བཟོས་ཡོད་རེད། དེ་ནི་འདི་གི་རྗེས་ལ་ABCD་ཤེས་ཚར་ནས་ནེག་སི་ཊི་སི་ཊེབ་ག་རེ་ལས་བྱོས་ར། འདི་གི་ཆེད་དུ་ལ་ཡང་ཝོརཀ་ཤིཊ་འགྲོ་གཅིག་བཟོས་ཡོད། འདི་ངས་ཨིན་ཇི་རང་སྦྱང་ཡ་འགྲོ་བྱས། བོད་ཡིག་དང་ཨིན་ཇི་གཉིས་ཀ་ཡོད་རྒྱུ་གི་དེབ་འགྲོ་གཉིས་བཟོས། གཅིག་ངེད་ཀྱི་ང་ཚོ་གི་ཕི་ལིབ་བྱས་ཡོད་རྒྱུ་འགྲོ་ཕི་ལིབ་བུག་འགྲོ་བྱོས་རེད། འདི་ནང་ལ་ཚིག་100་ཡོད་རྒྱུ་གི་དེབ་བྱོས་ཡོད། ཨ་ནི་ད་ལྟ་ད་ལེ་ཊེ་སི་ཊི་ཚ་ཤོས་ལབ་ར། ཉེ་ཆར་འདི་ག་རེ་ཆགས་བསྡད་ཡོད་ལབ་ན། ངའི་སྔོན་འགྲོ་དེབ་10་ལས་བྱོས་རེད། 10 Preschool Books ལབ་ནས་བྱོས་ཡོད་དེ་ར། འདི་ནང་ལོགས་ལ་ཅིག་བོད་ཡིག་ཡོད་པ་བྱས། བོད་ཡིག་དེ་ང་ཚོ་ཁ་ཤས་ཀྱིས་དབུ་ཅན་དབུ་མེད་ལབ་འདུག་ཁ་ཤས་ཡིག་དཀར་ཡིག་ནག་ལབ་འདུག་ར། འདི་གཉིས་ཀ་ཡོད་རྒྱུ་བྱས། དེ་ནི་ ཡིག་དཀར་ཡིག་ནག་ལབ་ན། དགོན་པ་ཁག་ལ་འོ་དེ་བེད་སྤྱོད་བྱེད། རེད། ང་ཚོ་གི་དབུ་ཅན་དབུ་མེད་ལབ་ཡོད་ར། ང་ཚོ་དགོན་པ་ལ་དབུ་ཅན་དབུ་མེད་ལ་ཡིག་དཀར་ཡིག་ནག་ལབ་ནས་བེད་སྤྱོད་བྱེད་ཀྱི་འདུག་ཡིག་དཀར་འདི་ག་རེ་ཆགས་ ཡིག་དཀར་འདི་དབུ་ཅན་ཆགས། ཡིག་ནག་འདི་དབུ་མེད་རོ་ཆགས་ཀྱི་ཡོད་ཟེར། དེ་འདྲ་རོ་ཅིག་ཡིན་ཟེར་བེད་སྤྱོད་བྱས་ཙང་། ད་ཡང་དབུ་ཅན་དབུ་མེད་ལབ་ན་ཁ་ཤས་ཀྱིས་ཡང་ཡིག་དཀར་ཡིག་ནག་མགོ་ཚོས་འདུག་ར། ད་འོ་དེ་གའི་འགྲེལ་བཤད་ཚང་མ་ཐོག་ནས་རྒྱག་ཤེས་ན་ཡང་འགྲིག་འདུག་ར། ཨེ་འདྲ་རོ་ཅིག་སོ། ད་འོ་དེ་ནང་ལོགས་ལ་ངས་ག་ཅིག་དེ་ ཏིས་ཅིག་ཁག་ཁག་ག་རེ་རེད་ལབ་ན་འོ་དེ་ཏིས་ཅིག་ཁག་ཁག་རེད་ལབ་ཞོར་ར། ཨིན་ཇི་བྱས་བོད་ཡིག་དེ་དབུ་ཅན་གཅིག་པོ་ཅིག་མིན་པ་བྱས་ཡང་དབུ་མེད་གཅིག་པོ་ཅིག་ལབ་ཞོར་ར་གཉིས་ཀ་ཡོད་རྒྱུ་བྱས། ད་ང་ཚོ་གི་དགོན་པ་ཁག་ལ་དབུ་ཅན་སྔོན་ལ་འགོ་བཙུགས། རེད། ཨ་ནི་ང་ཚོ་སློབ་གྲྭ་ཡིན་ན་དང་པོ་ཀ་ཁ་ག་ང་དབུ་མེད་དེ་བསླབ་ཀྱི་ཡོད། བྱས་ཙང་ད་སུ་གིས་བེད་སྤྱོད་བྱེད་ནས་ག་འདྲས་ཞིག་ཐོག་ནས་བེད་སྤྱོད་བྱེད་ནས་ཡོད་རེད་ལབ་ཞོར་ར། ད་འདི་ད་ལྟ་དེབ་ཉེ་ཆར་ཚ་ཤོས་ལབ་ར་འོ་དེ་རང་འགྲོ་ཤ་དེ། ཨ་ནི་འོ་འདི་ལ་དོ་སྣང་བྱེད་མཁན་ཤུགས་ཆེ་དེ་ལོ་ཚད་ག་ཚོད་ཙམ་ཆགས་པ་རེད། ད་ག་ནས་ཆགས་པ་རེད། ངས་ཀྱི་ད་མིང་ངས་སྔོན་འགྲོའི་དེབ་10་ལ་ནི་སྔོན་འགྲོ་ལ་ནི་པི་རི་སི་ཀུལ་འདྲ་བོ་ཅིག་བཞག་ཤོད་ཡོད་ར། ཡིན་ན་ཡང་ཨིན་ཊར་ག་ལབ་དགོས་རེད། འཛིན་གྲྭ་ངས་ཀྱི་བསམ་པ་གསུམ་པ་བཞི་པ་བར་དུ་ལ་ང་ཚོ་གི་མིང་ཚིག་ད་སྤུ་གུ་དང་པོ་མིང་ཚིག་ཕྱུག་པོ་བཟོ་དགོས་རེད་ལབ་ཞོར་ར། དེ་འདྲའི་ཞིག་ཡིན་དུས་ཙམ་པོ་ཚལ་གྱི་མིང་སོ་སོ་ཉེ་འཁོར་ལ་ག་རེ་འདུག་ཚལ་གྱི་མིང་ཤིང་ཏོག་གི་མིང་སོ་སོ་གཟུགས་པོའི་ཆ་ཤས་ལབ་འགྲོ་ད་ཊ་རན་སི་པོ་ཊེ་ཤན་འགྲོ་ད་མང་པོ་ཅིག་ཡོད་ར། དེ་གའི་ཚང་མ་ཀ་ཝར་འགྲོ་བྱེད་དུས་ཙམ་པོ་ལ་སྔོན་འགྲོ་སྤུ་གུ་ལ་ད་ངེད་ཀྱི་འདུག་དམིགས་སུ་བཀར་ནས་བཟོ་བཅོས་འགྲོ་བྱས། ཡིན་ན་ཡང་འཛིན་གྲྭ་གཉིས་པ་གསུམ་པ་བཞི་པ་བར་དུ་ལ་དེ་གའི་གི་གོ་ད་ག་ལབ་དགོས་རེད། གོ་རྟོགས་ཡག་པོ་ཅིག་མེད་པ་འགྲོ་ཞིག་ད་འདི་སྒང་ལ་ཤུགས་རྒྱག་དགོས་བསམ་མཁན་འགྲོ་ཡིན་པས་ནི་དེ་གའི་ལས་འཛིན་གྲྭ་བཞི་པ་བར་དུ་ལ་ད་ངས་ཕན་ཐོགས་རེད་བསམ་གི་འདུག་ཨ་ནི་ཁ་སང་འདི་ལ་རོ་ང་འདི་དྲན་པ་སོས། དགེ་བེ་རི་གི་དགེ་བེ་རི་རྒྱལ་སྲས་ཡོད་ར། ཁོང་གིས་ངེད་ཀྱི་དེབ་དེ་རི་བིའུ་ཅིག་བྱེད་རོགས་བྱས་སོང་ར། ཁོང་གིས་འདི་ནང་ལོགས་ལ་འགྲེལ་བཤད་ཡང་དཔེ་ཡག་པོ་རོ་ཅིག་བྱ་བཤད་ཅིག་སོ་སོ་གིས་དཔེ་དགའ་སྟེར་བ་དེ་དགེ་ལགས་ཀྱིས་ག་འདྲའི་རོ་ཅིག་གསུངས་གནང་ཞུས་པ་ཡིན་ན། ཅིག་དེབ་འདི་ང་ཚོ་སྤུ་གུ་མིང་སྤུ་གུ་ཡིན་ནའི་སྤུ་གུ་རང་ཆེད་དུ་ལ་མ་རེད་ཤག་ལབ་ཞོར་ར། མི་ཆེན་པོ་ང་ཚོ་ཡིན་པ་ཡིན་ནའི་ད་མིང་ཚིག་མང་པོ་ཅིག་ན་རྒྱུན་ལྟར་ག་རེ་རེད་ལབ་ཅིག་ཨིན་ཇི་ཤེས་ཀྱི་ཡོད་ན་ཡང་བོད་ཡིག་མ་ཤེས་འགྲོ་འགྲོ། བོད་ཡིག་ཤེས་ཀྱི་ཡོད་ན་ཨིན་ཇི་མ་ཤེས་འགྲོ་ཞོར་ར། སོང་ཙང་དགེ་ལགས་ཀྱིས་རྒན་གཞོན་བར་གསུམ་ག་འདྲ་ཅིག་ཡིན་ནའི་ཕན་ཐོགས་ས་རེད་ལབ་ཞོར་ར། འདི་ང་རང་ཁྱབ་བསྒྲགས་འགྲོ་ཆགས་ཀྱི་འདུག་ད། འགྲོ་འོ་དེ་འགྲོ་ཅི་རེད། ཁྱེད་རང་གིས་ད་ལྟ་ཨིན་ཇི་བསླབ་ས་ཕལ་ཆེར་འགྲོ་དེ་དགོན་པ་ཁག་ལ་ཆགས་ཡོད་རེད། རེད། ངེད་ཀྱི་ད་ང་མ་ས་ཆ་གཅིག་ལབ་པ་རེད་ཅེ་ན་འདི་ངེད་ལ་སི་ལི་གུ་རི་ལ་ང་ཚོ་ཨ་ནེ་དགོན་པ་ཞིག་ཡོད་རེད། ཨེ་ཝམ་འཕགས་ཡུལ་ནུབ་བྱང་གནམ་ལྕགས་དགོན་ལ་ནས་སྤྲུལ་སྐུ་གསང་སྔགས་རིན་པོ་ཆེ་གི་དགོན་པ་ཞིག་རེད། དེ་བ་ལ་ངེད་ཀྱི་ཕ་གི་རང་ལས་ཀ་བྱེད་འདིར་རོ། ཡིན་ན་ཡང་དྲ་ཐོག་ནས་ང་ལ་ད་འདི་རེད། སྤུ་གུ་ཆུང་ཆུང་ཡང་ཡོད། ཨ་ནི་མི་ཆེན་པོ་ཡང་ཡོད། ཆེན་པོ་མང་ཆེ་བ་ཅིག་ང་ཚོ་དགོན་སྡེ་ཁག་ནས་རོགས་ཆགས་བསྡད་ཡོད་རེད། དེ་ནང་ལོགས་ལ་ང་ག་རེ་དགའ་བོ་བྱུང་ཟེར་ན་རོ། ང་ལ་ད་ལྟ་བར་དུ་ད་ངེད་ཀྱི་ཨོན་ལའིན་འདི་འཛིན་གྲྭ་ཁྲིད་ནས་རོ། ཨ་ནི་ལགས་ཁ་ཤས་ཅིག་གིས་ངའི་འཛིན་གྲྭ་ནང་ལ་འདི་བྱས། ག་ལབ་རེད། པར་ཊི་སི་པེ་ཊི་བྱས་ར། འདི་ང་དཔེ་དགའ་བོ་བྱུང་ཚང་མ་སྐུ་ཨེ་འདྲ་འདུག་རྒན་དང་སྐུ་ཞབས་དོ་སྣང་བྱེད་ར། ནམ་རྒྱུན་ནས་དོ་སྣང་བྱེད་ཀྱི་ཡོད་ར། ང་ལ་འདི་གས་ཀྱི་ད་སི་ཊུ་ཌེན་ཊི་ལབ་ན་ནི་མ་འགྲིག་ཡིན་ནའི་འཛིན་གྲྭ་ནང་ལ་འདི་བྱེད་མཁན་མང་པོ་ཡོད་དུས་ཙམ་པོ་ལ་དཀྱིལ་མ་ལ་ཨ་ནི་ཁ་ཤས་ཅིག་གིས་འདི་བྱེད་ར། ང་དཔེ་སྐྱིད་པོ་འདྲ་བྱུང་ཚང་མ་ཟེར་དགའ་བོ་འདྲ་བྱུང་ཟེར་བ་བྱས་ཙང་འོ་དེ་འདྲ་འདྲ་མི་ཆེན་པོ་ཡང་ཡོད་རེད། ཡང་ཆུང་ཆུང་ཡང་ཡོད་རེད། ཨེ་འདྲ་འདྲ་ཅིག་བྱས། ཁྱོན་བསྡོམས་ད་ལྟ་བར་དུ་མི་500་ལྷག་ལ་ད་ངེད་ཀྱི་འཛིན་གྲྭ་འདྲ་ཅིག་ཁྲིད་མྱོང་ཡོད་ལབ་ཞོར་ར་ཨེ་འདྲ་ཆགས་བསྡད། དེ་གའི་རིན་ད་སྐྱིད་འཛོམས་དེང་སང་དེ་འདྲའི་མི་སུ་འགྲོ་ཡིན་ལོ་གཞོན་པ་ཡིན་ནའི་རེད། རྒན་པ་ཡིན་ནའི་རེད། ཚང་མ་ཨིན་ཇི་སྦྱང་བདེ་བོ། ང་ཚོ་ད་ང་ཚོ་འགྲོ་ཡིན་ན་ད་སློབ་གྲྭ་ལ་འགྲོ་ནས་གོ་སྐབས་རག་ཡོད་ར། དེ་ད་སློབ་གྲྭ་ཨིན་ཇི་སྦྱང་ཡའི་གོ་སྐབས་མ་རག་ཡོད་མང་པོ་ཡོད་རེད། ཡང་གོ་སྐབས་རག་ཡིན་ནའི་དེ་དུས་དོ་སྣང་མ་སླེབས། ད་དེ་འདྲ་ཞིག་ནི་དོ་སྣང་སླེབས་མཁན་འདྲ་ཡོང་གི་ཡོད་ར། ད་དེ་ཚང་མ་ལ་ག་ལབ་རེད། ཡང་སྤྱིར་བཏང་སྦྱང་ས་མང་པོ་ཡོད་རེད། ཡིན་པ་ཡིན་ནའི་སོ་སོ་ཐག་ཉེ་ས་ཅིག་སྦྱང་བདེ་བོ་ཡོང་ས་ཅིག་སྟབས་བདེ་བོ་ཡོང་ས་ཅིག་དགོས་ཀྱི་འདུག་འདི་ཡི་སྐྱིད་འཛོམས་བཟོ་ཡས་ཀྱི་སེམས་ཤུགས་འགྲོ་དེ་ག་འདྲས་ལ་ཅིག་ངོ་སྤྲོད་བྱུང་སྟངས་འགྲོ་དེ། ངེད་ཀྱིས་ད་གཙོ་དྲ་ཐོག་ནས་དེ་འདྲ་ཅིག་བྱེད་དགོས་བསམ་བསམ་ལས་འགྲོ་དང་པོ་བསླབ་པའི་འགྲོ་དེ་སེམས་ཤུགས་འགྲོ་དེ། ལས་དེ་འཛིན་གྲྭ་ཁྲིད་རང་བྱོས་ར། འདི་དང་པོ་ཁོ་རང་ངས་འཛིན་གྲྭ་ཁྲིད་ཆོག་འགྲོ་ཅིག་མ་རེད། དང་པོ་ང་ཚོ་གི་ད་དེ་ངེད་ཀྱི་སྤྱི་ཚོགས་དྲ་ལམ་སྒང་ལ་དོན་དག་རང་གི་སྐོར་ནས་འགོ་བཙུགས་བྱས་ན་འགྲིག་ར། རེད་རེད། འདི་འགྲོ་བཤད་འགྲིག་ར། ཨོ་ཁེ། དང་པོ་ཨེ་འདྲ་2020་ལོ་ཡིན་ས་ཡོད་ཕལ་ཆེར། ང་ཚོ་གི་ཀོ་བིད་སྐབས་ལ་ང་ཚོ་ལོག་ཌའུན་འདྲ་ཆགས་སོང་ར། ཨ་ནི་སློབ་གྲྭ་ཁག་ཚང་མ་དྲ་ཐོག་ནས་འཛིན་གྲྭ་ཁྲིད་འགྲོ་ཞིག་དང་དེ་འདྲ་འགྲོ་ཞིག་བཟོ་སོང་། ཨ་ནི་ངའི་བསམ་པ་ལ་ཨེ་འདྲ་འགྲོ་ཆགས་སོང་ཡ། སྔོན་འགྲོ་སྤུ་གུ་ཡོད་རེད་བ། ང་ཚོ་བུ་གསོ་ཁང་ལ་ཡོད་ར། དེ་གའི་སྤུ་གུ་དེ་ཚོ་ཨོན་ལའིན་ཡི་གེ་ག་འདྲས་བསླབ་དགོས་རེད། བསླབ་པ་ར་བྱས་ན་དགེ་རྒན་གྱིས་གོ་བ་བརླག་གི་རེད། གོ་བ་བདེ་གི་རེད་ལབ་བྱོས་ར། ད་དེ་འདྲས་འདྲ་བོ་ཅིག་ཆགས་པ་ར་བྱས་ན་སྤུ་གུ་མང་པོ་ཅིག་འཐུས་ཤོར་འགྲོ་ས་རེད་བ་ལབ་བྱས། ངས་ང་ལ་འདི་གི་སེམས་ཚོར་འདི་ག་ནས་བྱུང་ལབ་ན། ང་རང་ལ་ཚ་མོ་ཅིག་ཡོད། ངའི་ཅོ་ཅོ་གི་བུ་མོ་ཅིག་ཡོད་རེད། མོ་རང་ཡང་དེ་ན་ཡོད་མཁན་འདྲ་བོ་ཅིག་ཡོད། ཨ་ནི་ནང་ལ་ཤ་ཚ་ཡང་ཡི་གེ་བསླབ་མཁན་ཅིག་མེད་དུས་ཙམ་པོ་ལ་དུས་ལྷག་འགྲོ་ན་ཡང་ཡག་པོ་མི་འདུག་ཨ་ར། བྱས་ཙང་ངེད་ཀྱིས་ཨེ་འདྲ་ཞིག་བསམ་ཟེར། ང་རང་དགོན་པ་ལ་ཡི་གེ་ག་རེ་བསླབ་ཀྱི་ཡོད་ལབ་བྱོས་ར། དེ་གའི་ཚང་མ་མར་ཤོག་གུ་གཅིག་ལ་མར་བྲིས། ཨེག་ཊི་བི་ཊི་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་དེ་གའི་གི་བི་ཌི་ཡོ་འདྲ་བོ་བརྙན་ཐུང་འདྲ་བོ་ཅིག་བཟོ། ཨ་ནི་དང་པོ་ངེད་ཀྱི་ངོ་དེབ་ནང་ཤར། ཁ་ཅིག་ན་དེ་དུས་ཡུ་ཊུབ་སོ་སོ་གི་ཅིག་བསམ་མནོ་ཡོད་མ་རེད་བཟོ་དགོས་ལས་འགྲོ་བརྗོད་ར། ཨ་ནི་ཨིན་སི་ཊ་གྷ་རམ་དེ་དུས་ང་བེད་སྤྱོད་བྱེད་ཀྱི་མེད། སྔོན་མ་བྱས་ཡང་དཀྱིལ་མ་ལ་མ་བྱས་པ་འགྲོ་ཅིག་བཞག་བཞག་བེད་སྤྱོད་བྱེད་ཀྱི་མེད། ད་ཕེ་སི་བུག་ཡོད་རེད། ཕེ་སི་བུག་ནང་བི་ཌི་ཡོ་བརྙན་ཐུང་གཅིག་བླུགས་གཉིས་བླུགས་གསུམ་བླུགས་ཡིན། ངས་དང་པོ་གསུམ་བླུགས་ཡིན་འདི་ར། གསུམ་ཀ་མི་མང་ངོས་ནས་དཔེ་དེ་བསྔགས་བརྗོད་འགྲོ་ཅིག་བྱས་འགྲོ་ཅིག་ན་ཡག་པོ་དཔེ་འདུག་འགྲོ་ཅིག་ལས། ཨ་ནི་ཁ་ཤས་ཀྱིས་ག་ལེ་ག་ལེ་ཨ་ནི་ཅིག་མི་ཆེན་པོ་ཡང་ཨིན་ཇི་དང་པོ་སྦྱང་དུས་ག་འདྲས་སྦྱང་དགོས་རེད། འདི་སྒང་ལ་བརྙན་ཐུང་འགྲོ་ཅིག་བཟོ་ར་ཨེ་འདྲས་འགྲོ་ལས་བྱོས་ར། ད་ངས་ང་ཆེད་དུ་ཏིས་བདེ་བོ་ག་རེ་བྱས་ནས་ཆགས་བསྡད་ཡོད་ལབ་ན། དགོན་པ་ལ་ང་སྤུ་གུ་ཆུང་ཆུང་ལ་ཡི་གེ་བསླབ་དགོས་རེད། ང་ཚོ་ཨ་ནེ་རྒན་པ་ཡོད་ར། ཨ་ནེ་རྒན་པ་ལ་ཡི་བསླབ་དགོས་རེད། ད་འདི་གི་བསླབ་སྟངས་འགྲོ་ཅིག་ག་ནི་ངེད་ཀྱི་འདི་ནས་འགོ་བཙུགས་ན་ལས་བྱོས་ར། འགོ་བཙུགས་ཡས་དེ་སྒང་ལ་སོ་སོ་ལ་ཨའི་ཌི་ཡ་ཏིས་འགྲོ་བྱོས་དུས་ཨ་ནི་ཡུ་ཊུབ་བཟོ་ཡ་འགྲོ་ཅིག་འགོ་ཚུགས། ཨ་ནི་ཆེ་ནལ་བཟོས་ལོ་གོ་བཟོས་ཚང་མ་འགྲོ་བྱས་དེ་འདྲའི་འགོ་བཙུགས་དུས་དུས་དུས་བརྙན་ཐུང་རང་བཟོས་བསྡད་བྱོས་ར། ད་འགོ་བཙུགས་སྟངས་འདི་འོ་དེར་ག་འདྲ་ལབ་རེད། སྤུ་གུ་ཆུང་ཆུང་གི་བུ་གསོ་ཁང་གི་སྤུ་གུ་དེ་ཚོ་ཨིན་ཇི་དང་ད་དེ་ཡི་གེ་ག་འདྲས་སྦྱང་དགོས་རེད་ལབ་དེ་བྱས། ང་རང་ག་རེ་བསླབ་སྟངས་ག་འདྲས་ཡིན་པ་ཧ་གོ་གི་ཡོད་རྒྱུ་དེ་ངས་ཕར་བླུགས་པ་རེ་བྱས་ན་ཕ་མ་དོ་སྣང་བྱེད་མཁན་གཅིག་ལ་ཕན་ཐོགས་པ་རེ་བྱས་ན་སོ་སོ་འགྲིག་ས་རེད་ལབ་བྱོས་ར། ཨེ་འདྲས་ཨེ་འདྲས་བྱེད་ཀྱི་བྱེད་ཀྱི་ཨ་ནི་འགོ་བཙུགས། ཨ་ནི་ཡུ་ཊུབ་ལ་ཡང་བི་ཌི་ཡོ་འགྲོ་བླུག་གི་འགོ་བཙུགས་འགྲོ་བྱེད་དུས་ཙམ་པོ་ཨ་ནི་བི་ཌི་ཡོ་རང་གི་དེ་སྒང་ལ་རང་ཆགས་བསྡད་རྒྱུ་འགྲོ་བྱས། ད་ལོ་གཅིག་འགྲོ་ཚར་ནས་ཨ་ནི་ཨེ་འདྲ་འགྲོ་ཅིག་ཆགས། དྲ་ཐོག་སློབ་ཚན་ཁྲིད་ཡ་འགོ་ཚུགས་པ་རེ་བྱས་ན་ཡང་འགྲིག་གི་འདུག་ལབ་འགྲོ་ཅིག་ཡོད་ར། ཨེ་འདྲ་འགྲོ་ཅིག་བསམ་ཡིན་ནའི་ད་ཁྲིད་མྱོང་ཡོད་མ་རེད། ཡང་སོ་སོ་གིས་ངས་བྱེད་ཐུབ་ཀྱི་ཡོད་ན་མེད་ན་ལབ་ནས་ང་ཟླ་བ་གཉིས་ད་འདུག་སེ་རང་བསམ་ན་ད་ཉི་མ་གཅིག་ད་བྱེད་བཞག་གོ་ལབ་ཅིག་ཡོད་ར། ཨ་ནི་ཕ་ལ་ཡར་འགྲོ་བཀྲམ་པོ་སི་ཊར་བཀྲམ་འགྲོ་བྱེད་དུས་ཙམ་པོ་ལ་མི་འཛུལ་མཁན་ཡང་དཔེ་མང་པོ་སླེབས། འབྲེལ་བ་བྱེད་མཁན་དཔེ་མང་པོ་སླེབས། ཨ་ནི་སོ་སོ་གི་ཁྲིད་དང་པོ་ཁྲིད་ཕྱོགས་དེ་ང་དཔེ་དྲན་པ་འདུག་དེ་གམ་གི་ད་ད་ལྟ་བསམ་བློ་བཏང་ར་དེ་དུས་ངེད་ཀྱི་འདི་ནོར་ཤག་ཕ་གི་ནོར་ཤག་འདི་ལ་ཤུགས་རྒྱག་དགོས་འདུག་ལ། ཁ་ཅིག་དང་པོ་ཁྲིད་དགོས་ར་ཊེག་ནི་ཀལ་ལས་ཀ་དཔེ་མང་པོ་བྱེད་ཡོད་ར། འདི་ནང་ལོགས་ག་ལེ་ག་ལེ་ག་ལེ་བྱས་ནས་སོ་སོ་གི་ཨོན་ལའིན་ག་འདྲ་མེ་ནེཇ་བྱེད་དགོས་ཡོད་རེད་ལབ་བྱོས་ར། ཧ་གོ་གི་གོ་གི་གོ་གི་འགྲོ་བྱེད་དུས་ཙམ་པོ་ལ་ད་འོ་དེ་འདྲ་འགྲོ་བྱས་ནས་དྲ་ཐོག་སློབ་ཚན་ཁྲིད་དེ་ལོ་གཅིག་དང་ཕྱེད་ཀ་འགྲོ་ཞིག་འགྲོ་མེད་ན་ཨེ་འདྲ་འགྲོ་ཞིག་འགྲོ་དུས་ཨེ་འདྲ་འགྲོ་ཞིག་འགོ་ དྲ་ཐོག་ལ་སློབ་ཚན་ཁྲིད་དུས་གུ་རུབ་ནང་ཁྲིད་དགོས་རེད། སྒེར་ལ། རེད། གུ་རུབ་རེད། གུ་རུབ་རེད། མི་རེ་15 16འགྲོ་བྱས་ཁ་ཤས་དཔེ་མང་པོ་འགྲོ་ཅིག་ཆགས་ཀྱི་རེད། སྒེར་ལ་ཁྲིད་མེད། ད་ལྟ་གཅིག་སྒེར་ལ་ངེད་ཀྱི་ཅེས་ཁྲིད་མེད། ཅེས་ཁྲིད་མེད་དེ་ར། ཨ་ནི་ཡིན་ན་ཡང་ཐེངས་མ་གཅིག་ངེད་ཀྱི་རྒན་གཉིས་མི་གཉིས་ཡིན་རྒྱུ་གི་འཛིན་གྲྭ་གཅིག་ཁྲིད་ཡིན་དེ་ར། འདི་ང་ཚོ་ཟླ་བ་གཉིས་གསུམ་ཅིག་བྱས་རྗེས་ལ་རྒན་ཁོ་གཉིས་སོ་སོའི་ཕྱག་ལས་འགྲོ་ཅིག་རྐྱེན་པས་ང་འཛིན་གྲྭ་མུ་མཐུད་ང་ཚོ་ཁྲིད་ཡོད་མ་རེད་དེ་ར། ཡིན་ན་ཡང་གཅིག་སོ་སོ་གི་སེ་ཊིས་ཕེག་ཤན་འགྲོ་ཅིག་ཡོད་ར། དེ་མང་ཤོས་ཅིག་འོ་དེ་དུས་ར་ཟེར་ཡོད། ཁ་ཅིག་ན་མི་གསུམ་ཡོད་དུས་ཙམ་པོ་ལ་རྒན་ཁོ་གཉིས་ང་ཚོ་ད་ཕར་ཚུར་འདི་འགྲོ་ཅིག་ད་ཞེད་སྣང་འགྲོ་ད་གལ་ཡོད་མ་ར། འདི་གའི་འཚེར་སྣང་འགྲོ་མེད་འགྲོ་བྱེད་དུས་ཙམ་པོ་ལ་སྐྱིད་པོ་འགྲོ་ཅིག་བྱུང་། སོ་སོ་གི་ང་འདི་གམ་བསླབ་ཐུབ་སོང་ལབ་གི་སོ་སོ་སེམས་འདི་འདྲ་འགྲོ་ཅིག་ཚོར་སོང་ར། ཁ་ཅིག་མི་མང་པོ་བྱེད་དུས་ཙམ་པོ་ལ་དཀའ་ངལ་གཅིག་ག་རེ་འཕྲད་ཀྱི་རེད་ལབ་པ། དྲི་བ་ཅིག་དྲི་བ་རེ་བྱས་ན། ཨ་ནི་ཡང་ཁ་ཚུམ་བསྡད་བསྡད་བྱས་ཚང་མ་ལན་འགྲོ་མ་བྱས་གཅིག་ལ་འདི་ཀློག་ཡར་ད་ལབ་ར། ཨ་མ་ལོ་ང་ཡག་པོ་ཀློག་ཤེས་མེད་ལབ་བསྡད་བྱས། འོ་དེ་གི་མི་གཉིས་ཡོད་དེ་ཡང་འོ་དེ་སྐྱིད་པོ་འགྲོ་ཅིག་བྱུང་ཟེར་བ། གཞན་པ་ང་ཨིན་ཇི་སྒེར་ལ་ད་ཅེས་ཁྲིད་མེད། ཚང་མ་གུ་རུབ་འགྲོ་རང་རེད། འོ་དེ་འགྲོ་ཅིག་ཨ་ནི་ག་ལབ་དགོས་རེད། མ་འོངས་པ་ཡང་དེ་ཨོན་ལའིན་དེ་འདྲ་སློབ་ཚན་ལེན་བྱོས་ར། དེ་ལ་བསམ་བློ་འགྲོ་ག་འདྲ་ཡོད། ད་ད་ལྟ་གནས་སྐབས་རིང་ཞིག་ང་ཨིན་ཇི་སྡེ་བ་ལ་ཀོར་སི་འགྲོ་ཅིག་བྱེད་དུས་ཙམ་པོ་ལ་ཡ་མ་ངས་འདི་སྔོན་ལ་ཞུས་སོང་ར། ལྡི་ལི་ལ་ཧང་མ་ཁྱད་མཚར་ཅིག་ཆགས་འགྲོ་གི་འདུག་ང་ར་འདི་ར། ཅིག་དུས་ཚོད་མེད་ལབ་ན་ཡོད་རྒྱུ་འགྲོ། ཡོད་ལབ་ན་ཡང་གང་ཞིག་ཧང་མ་གོ་ཨ་ཕ་འདི་བར་ལས་བྱོས་ར་འགོ་ཚུགས་མི་འདུག་བྱས་ཙང་ཁ་སང་བྱས་པ་ཡིན་ན་ང་ཕྱི་ཟླ་4་པ་ནས་འཛིན་གྲྭ་ཁྲིད་ཡ་འགོ་བཙུགས་ཡ་རེད། ད་ཡང་ལྷག་ཟིན་འདི་འགྲོ་བཞིན་རེད་ད་ར། ད་འོ་དེ་གི་ཟླ་བ་ཁ་སང་ལོ་གསར་ནས་ཕྱིན་ང་དུས་ཕྱིན་བད་རྒྱུན་རིང་པོ་འགྲོ་ཅིག་ལྷག་ངེད་ཀྱི་འཛིན་གྲྭ་དྲ་ཐོག་འཛིན་གྲྭ་མཐའ་མ་དེ་ཕྱི་ཟླ་དང་པོར། དེ་དུས་ཙམ་པོ་ད་ཏིས་ཅིག་ཡང་དུས་ཚོད་མང་པོ་ཅིག་ངས་དུས་འཛིན་གྲྭ་ཁྲིད་མི་འདུག་ར། ཡིན་ནའི་ད་ཡང་རྗེས་ལ་ད་ཕྱི་ཟླ་4་པ་འདི་ད་ཚར་སོང་ར། ཡིན་ནའི་ད་ཡང་འགོ་བཙུགས་ནས་འགོ་ནས་རང་འཇགས་མུ་མཐུད་ནས་བྱས་འགྲོ་ཅིག་འཆར་གཞི་འགྲོ་ཅིག་ཡོད། དེ་འདྲ་འགྲོ་ཅིག་བྱས། ཁ་ཅིག་ན་དྲ་ཐོག་དེ་སློབ་ཚན་ཁྲིད་དེ་སོ་སོ་གི་ཞུ་ང་ངེད་ཀྱི་འདི་ལ་འདི་ཕན་ཐོགས་ལས་ཅིག་ཨེ་ཀམ་དམིགས་སུ་བཀར་ནས་སོ་སོ་གི་ཧ་གོ་གི་མི་འདུག་ད་ར། ཡིན་ནའི་ཡང་ཕ་ནས་འཛིན་གྲྭ་གཅིག་ཚར་ར། ཨ་ནི་ཚུར་ལ་ང་འདི་ཕན་སོང་འདི་དཔེ་ཡག་པོ་འདུག་བརྙན་ཐུང་སྔོན་མ་ང་ཚོ་འཛིན་གྲྭ་ཚོགས་རྒྱུ་གི་བརྙན་ཐུང་འདི་ཡོད་ན་འགོ་ནས་བཏང་ད་འདི་ང་ད་འདོད་ཤུགས་ཅན་ཡིན་ལབ་འགྲོ། ང་ལ་འདུག་སེ་མེ་སེ་ཇི་སླེབས་ར། ཨ་ནི་ཡང་གཅིག་ད་ངེད་ཀྱི་ཡག་པོ་བྱེད་ཡོད་ཟེར་ལབ་བྱུང་ར། དེ་འདྲ་འགྲོ་ཡང་ཚོར་སྣང་འགྲོ་བྱུང་གི་འདུག་འོ་དེ་འདྲ་ཅིག་རེད། ཡ་ང་སྐྱིད་འཛོམས་ང་ཚོ་མཐོང་ཡ་དེ་ཨོན་ལའིན་མ་ཞིག་ང་ཁ་སང་ང་ཚོ་སྐད་ཆ་བཤད་དུས་SFT ཨེག་ཤན་ཀེམ་ལ་ཐུག་རེད་ལབ་ཡིན་པ། གཞན་མ་ང་དངོས་ནས་ ཨོན་ལའིན་མ་གཞི་མཐོང་མེད་འགྲོ་བསམ་སོང་། ཡིན་ནའི་ཅིག་སྔོན་ནས་ངོ་ཤེས་ཀྱི་ཡོད་རེད། རེད་རེད། ང་ཚོ་2017་ཡིན་ན་ཕལ་ཆེར་SFT Action Camp ཚོགས་འདུག་ར། ང་ཚོ་མཐོ་སློབ་ནས་འགྲོ་མཁན་ཡོད་མ་རེད། འོ་དེ་དུས་རེད་ར། ག་མཐོ་སློབ་ག་ལ་རེད། ཝ་ར་ཎ་སི་ར། ཨ་ལེ་ལེ། ཝ་ར་ཎ་སི་ལ་SFT་གི་འདི་ཡོད་མ་རེད། ཚོགས་པ་དེ་ཡོད་མ་རེད། བྱས་ཙང་ཡིན་ན་ཡང་ངེད་ཀྱིས་དེ་འདྲའི་ཁོང་ཚོའི་གི་ཁྱབ་བསྒྲགས་དེ་མཐོང་དུས་ཙམ་པོ་ལ་ང་རང་འགྲོ་མཁན་ཡོད་འགྲོ། སྤྱིར་བཏང་ནས་ང་སྔོན་མ་ཨེ་འདྲ་ཡོད་ཡ། གཅིག་ནང་ལོགས་འཛུལ་ཞུགས་བྱས་དགའ་བོ་འགྲོ་ཞིག་གཙོ་བོ་དོན་ནས་མ་རེད་ད་ར། རྒྱབ་ལོགས་ནས་ག་རེ་བྱེད་ཀྱི་འདུག་ལས་ཇུས་གཏོགས་ལབ་རེད། དེ་ནང་ལབ་རེད། ཨེ་འདྲ་འགྲོ་ཞིག་ཡོད་དུས་ཙམ་པོ་ལ་ང་དེ་དུས་ཀྱི་ཚོགས་གཙོ་ཁ་པར་ཞིག་བཏང་ར། ཨ་ནི་ང་ཨེ་འདྲ་ཡོང་ངེས་འགྲོ་འདུག་ཡོང་ན་འགྲིག་གི་རེད་ལབ་དུས་ཁོང་གིས་ང་ལ་དྲི་བ་གཉིས་གསུམ་འགྲོ་ཞིག་དྲིས། ཨ་ནི་ཡོང་ན་འགྲིག་གི་རེད་འགྲོ་ལབ་སོང་། ཨ་ནི་དེ་འདྲ་བཞིན་འགྲོ། དེ་དུས་ག་རེ་ལ་ཉི་མ་གཉིས་གསུམ་འགྲོ་ཅིག་རྗེས་ལ་སླེབས་ཤག་ཧ་གོ་གི་ཡོད་ར། ཨ་ནི་འོ་འདྲ་འགྲོ་བཞིན་ནས་ང་ཚོ་ང་ངོ་ཤེས་པ་འགྲོ་ཅིག་སྤྱིར་བཏང་འོ་དེ་གཅིག་པུ་ཅིག་མ་རེད། ཁྱེད་ཚོ་དྲན་པ་བརྟན་པོ་ཡོད་ཟེར་ད། ང་ད་དེ་དྲན་པ་ཅིག་མི་འདུག་དེ་དུས་མི་སུ་ཐུག་ཡོད་མེད་འགྲོ། མ་རེད། ག་རེ་འགྲོ་ཡིན་ན་ཅག་ཚང་མ་ལ་ཉི་མ་འདི་ཡོད་ར། པར་ཊི་སི་པེ་ཊི་བྱེད་དགོས་ར། ཨ་ནི་ང་ཚོ་གི་ང་བྱས་བསྡད་ས་འགྲོ་ཅིག་ཆགས་བསྡད་དགོས་ར། འོ་དེ་དེ་འདྲ་འགྲོ་བཞིན་ང་ཚོ་ཐུག་མཁན་ཡོད་ར། རེད་རེད་རེད། ད་སྐད་ཆ་འཕྲོས་འགྲོ་ད་ཡང་མ། ང་ཚོ་ད་གིན་ནས་འདི་བྱས་དེ་ར་སྐྱིད་འཛོམས་དང་སོ་སོ་ངོ་སྤྲོད་བྱས་ཏེ་དཀྱིལ་མ་ལ་ལྷག་དང་། ངོ་སྤྲོད་བྱས་ན་སྐད་ཆ་ཡག་པ་བཤད། དེ་ལ་ད་ག་གོ་ལ་ད་ནི་དེ། གོ་ཡི་ད་ག་གོ་ལ་ད་ཀེམ་ར་ཙམ་ཞིག་ཀེམ་ར་དེ་ཞུ་བ་དེ་ལ་ད། དེ་ལྟ་ར། ཞུ་བ། ཞུ་བ། ཁམས་བཟང་ལྷན་རྒྱས། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། འདི་འགོ་ཚུགས་པ། ཨ་ནི་གཞིས་ཆགས་ཀོ་ལི་གྷལ་གཞིས་ཆགས་དོན་ལྡན་གླིང་གཞིས་ཆགས་ནས་ཡིན། ཨ་ནི་ད་ལྟའི་ཆ་ལ་ང་དེ་ག་ཀོར་སི་འགྲོ་ཁ་ཤས་ཅིག་སློབ་སྦྱོང་འགྲོ་བྱས་བསྡད་དེ་ཡོད། འདི་སྔོན་ལ་ལོ་4་དང་ཕྱེད་ཀ་སི་ལི་གུ་རི་ལ་ཨ་ནི་དགོན་པ་ཅིག་ལས་ཀ་འགྲོ་བྱས། ཨ་ནི་གཙོ་བོ་ལས་ཀ་འོ་དེ་དགེ་རྒན་བྱས། ཨ་ནི་ཟུར་ལ་ཀོན་ཊེན་ཊི་ཁི་རི་ཨེ་ཊར་འགྲོ་ཅིག་ལབ་ན་འགྲིག་གི་ཡོད་ན། དེ་གའི་དྲ་ཐོག་ལ་ངེད་ཀྱི་སློབ་ཚན་བཞག་ཡ་འགྲོ་དང་། བོད་སྐད་ཐོག་ནས་ཨིན་ཇི་སྦྱང་མཁན་ཁག་ལ་ངེད་ཀྱི་སློབ་ཚན་བཟོ་ཡ་འགྲོ་དང་། བརྙན་ཐུང་འགྲོ་འདུག་སེ་བཏང་གི་ཡོད་འགྲོ་འདུག་སེ་འགྲོ་ཅིག་ཡིན། ར། ས་ཟེར་ངོ་སྤྲོད་ས་ཟེར། དེ་འདྲ་འགྲོ་ཞིག་ལབ་ར། ངས་སྐྱིད་འཛོམས་བོད་ནས་སླེབས་ཀྱི་ཡོད་འགྲོ་ཞིག་རེད་མ་རེད། ང་ལ་ཡོད་མང་པོ་སླེབས་འདུག་དེ། ང་བོད་ནས་སླེབས་ཀྱི་ཡོད་ཤི་ཟེར། ང་ཡོད་མང་པོ་སླེབས་འདུག་སྐད་ཀྱི་གདངས་དང་ཅིག་གོ་ར། ཅིག་སྒྲ་དག་པོ་འགྲོ་ཞིག་དང་། ང་ལ་དེ་དཔེ་མང་པོ་སླེབས་འདུག་བོད་ནས་སླེབས་ཆོག་ཡིན་པས། བོད་ནས་སླེབས་ཆོག་ཡིན་པས་ལབ་ནི་མེད། ང་གཞིས་ཆགས་ཡིན་ལབ་ར། ཀོ་ལི་གྷལ་ཡིན་ལབ་ར། སློབ་སྦྱོང་ནི་རེད་དོ་ལབ་བྱས་ང་ལ་དཔེ་མང་པོ་སླེབས་འདུག་སྤྱིར་བཏང་ནི་འདི་ཡང་ཨེ་འདྲ་ཆགས་སོང་། ང་བོད་སྐད་རྒྱབ་དུས་ཙམ་པ་ལ་བོད་སྐད་གཙང་མ་རྒྱག་ཡ་འགྲོ་བརྗོད་ར། འདི་ག་དུས་ཝ་ར་ཎ་སི་ཡོད་དུས་ཙམ་པ་ལ་དགེ་རྒན་ཁག་ཡིན་ན་ཡང་རེད། སོ་སོ་ཡིན་པ་ཡིན་ན་ང་ད་ལྟ་ཡང་འདི་ཡོད། བོད་སྐད་ང་ཚོ་ལེའུ་ཡོད་ཅོག་འགྲོ་ཡོད། ཡིན་ཡང་རྒྱ་མི་ལྟད་མོ་འགྲོ་བྱས་བོད་སྐད་ཚུར་བསྒྱུར་བཞག་རྒྱུ་འགྲོ་ཡོད་ར། དེ་འདྲའི་རོ་ལྟ་དཔེ་དགའ་བོ་ཡོད། དེ་ནང་ལ་མང་ཆེ་དབུས་སྐད་ར། དབུས་སྐད་འགྲོ་བྱེད་ཀྱི་ཡོད། སྐྱིད་འཛོམས་ལ་ཡང་འདི་རྒྱབ་ལ་ཡ་དོ་ད། འདི་དེ་ཨ་མ་ཟ་འདི་འདྲ་ཨ་མ་ཟ་ར། ཧ་ང་ཚོ་དེ་འདྲ་འགྲོ་བྱས་ངེད་ཀྱི་བོད་སྐད་འདི་ངོ་དེ་འདྲ་ལེའུ་ལྟ་ཡ་འགྲོ་ད་ལྟ་སྤྲོ་སྣང་ལྡན་པའི་འཚོ་བ་ལས་འདི་ཧ་གོ་ར། འདི་ད་ངེད་ཀྱི་ཐེངས་མ་ག་ཚོད་ལྟ་ཚར་ཡིན་ན་མགོ་ནས་མགོ་ནས་མགོ་ནས་ཕྱིན་ནས་རེད་ད་ར། ད་འདོད་ལྟ་འདི་གི་ཅི་བ་ལོ་ཅི་རེད། ཞི་ལའི་ལེ་ཨམ་ཆི། ལྟ་ཚར་འདི་གི་ལེའུ་མཐའ་མ་བྱོས་མ་རེད། ག་འདི། ཞི་ལ་ལེ་གི་ལེའུ་མཐའ་མ་དེ་ང་ཁ་སང་ཉེ་ཆར་མ་གཏོགས་ལྟ་ཡ་ཁོ་ར་མ་སོང་། ཁ་ཆེ་ན་འདི་ངས་ལ་ཡུ་ཊུབ་ནང་ང་ཆེ་ར་མྱོང་མེད། ཡུ་ཊུབ་ནང་ལོགས་ལ་མི་གཅིག་གིས་ལེའུ་ལུགས་ཚང་མ་བླུགས་འདུག་ར། དེ་ཀོ་ལི་ཊི་ཡག་པོ་འདུག་ད། འདུག་ངས་ཡིན་ནའི་ལེའུ་མཐའ་མ་དེ་ང་ཆེ་མྱོང་མེད་ད། ཁ་སང་འདི་ངས་ལ་ངས་ཨ་ནི་འོ་དེ་ད་ཆ་ཚང་བ་ཅིག་ད་ད་ཚ་སྤྲོ་ཞིག་ཡིན་ལ་ནས་འགྲིག་འདུག་ར། སྤྲོ་སྣང་ལྡན་པའི་འཚོ་བ་ལ་ན་ག་འདི་རེད། འདི་རེད། ཨ་ལེ་ཨ་པ་བཀྲ་ཤིས་ཨ་མ་ཉི་མ། རེད་རེད་རེད། བུ་རི་ཝང་བུ་རི་ཝང་། རེད། འོ་དེ་ད་ཉུང་ཡ། ཡོད་ཡོད་ཡོད། ཡག་པོ་འདུག་ར། འོ་དེ་ཚོ་དཔེ་ཡག་པོ་འདུག་གཞན་པ་དེ་འདྲ་ཆ་སིམ་སིམ་དྲན་ལང་ལང་། འདི་ཡང་ད་ཉི་མང་པོ་ཞིག་ད་ཉི་ཨ་ནི་ཧུ་ཡང་གི་བུད་མེད་ལ་བྱས་ཡོད། ག་གི་ཡོད་རེད། ཧུ་ཡང་གི་བུད་མེད་ལ་དེ་ང་ཀོ་ལེཇ་འགྲོ་དུས་ཧུ་ཡང་གི་བུད་མེད་ལ་དེ་ལྟ་ཡང་པ། དེ་ཅིག་སེམས་ཤུགས་སླེབས་ཡ་འགྲོ་སྙིང་སྟོབས་སྐྱེ་ལ་ཡོད་ཕན་གི་འདུག་ཨ་ལས་ད་འདི་ལྟ་ཡ་འགོ་འཛུགས་ཡོད་ཟེར། ངས་ཨོ་ད་ལྟ་ཡུ་ཊུབ་ལ་ར་ཡོད་མེད་ཧང་མ་སི། ང་སྔོན་མ་བའི་ལུ་ཀུ་པི་ལ་དུས་དུས་སི་རི་བཙོང་གི་འདུག་ཨ་ལས། ཨོ་དེ་འདྲའི་འགྲོ་ཅིག་ནི་རག་སི་ར། འདི་ལྟད་མོ་འདི་ཚོ་ལྟ་ཡ་ཡང་གལ་ཆེན་པོ་རེད་ཤག་རེད་ཤག་རེད་ཤག་ང་ཚོ་སྤུ་གུ་འགྲོ་དང་དེ་གས་ལ་ཡོད་ར། དེ་གས་ལྟ་ཡ་འགྲོ་དང་ལྟད་མོ་ནི་ཚང་མ་དགའ་བོ་ར། ཚང་མ་ལྟད་མོ་ལྟ་ཡ་དགའ་བོ་ཡོད་རེད། ནི་བོད་པ་རང་འགྲོ་དང་བོད་སྐད་རང་རྒྱབ་པ་དེ་ལྟ་བ་རེ་ཅིག་ནས་ནི་ཡག་པོ། ང་ལ་ནི་འོ་དེ་གི་ཕན་བོད་སྐད་རྒྱབ་སྟངས་ཀྱི་ཅིག་སྒང་ལ་ཡོད་ར། འོ་དེ་གི་སྤུ་གུ་ཆུང་ཆུང་དེ་ལྟ་ཡ་གལ་ཆེན་པོ་རེད་ཅིག་རེད་བསམ་གི་འདུག་ཁ་སང་དེ་འདྲ་རྒན་བེ་རི་ཀེ་སི་ཡ་མོ་སྐོར་སྐྱོད་འགྲོ་བྱས་འདི་བྱས་ད། འོ་དེ་དུས་ཁོ་རང་གི་དགེ་རྒན་ཚོ་ལ་པེན་ཌ་རའིབ་ཅིག་ནང་ལ་འོ་དེ་བྲིས་འདུག་བྲིས་འདུག་ལེགས། བོད་སྐད་ཀྱི་ནང་ལོགས་ལ་ལྟད་མོ་ཡིན་བྲིས་ད། ད་ལྟད་མོ་ལ་མ་དགའ་མཁན་ཉུང་ཉུང་འདུག་རེད། འོ་དེ་ད་འདི་ལྟད་མོ་ལྟ་ཡི་དེ་ཤ་ད་ཤོད་ལ་སྐད་དེ་གོམས་འདུག་ད། རེད། དེ་ཡི་ངས་ཀྱི་འདི་ལེན་པ། དེ་ནང་ལོགས་ལ་པེན་ཌ་རའིབ་ནང་ལ་ཡོད་ཀྱི་ལྟད་མོ་ཨ་ཤ་ཤ་ལེན་དེ་དུས། དེ་ནང་ལོགས་ལ་དེ་འདུག་བླ་མ་སྨྱོན་པ་དང་ད་དེ་མང་པོ་ཞིག་འདུག་དེ་ནང་ལོགས། ཡག་པོ་ད་ར། ཡ་དེ་གི་ང་ཚོ་ད་སྐད་ཆ་གོ་བ་གསར་འཕྲོད་འགྲོ་འདུག་ད། ང་སྐྱིད་འཛོམས་འདི་སྐད་ཆ་དྲི་དགོས་བསམ་སོང་། ད་སྐྱིད་འཛོམས་ཡིན་ན་སོ་སོ་གི་ཀོ་བིད་སྐབས་སུ་མི་ཚང་མ་ད་ལས་ཀ་མི་འདུག་ལབ་ནས། རེད། ད་མང་ཆེ་རེད། ལས་ཀ་མི་འདུག་ད་མ་རེད། ད་ལས་ཀ་མེད་པ་ཆགས་ར། མང་ཆེ་ལ་དཀའ་ངལ་འཕྲད་ར། ཡིན་མིན་དེ་དུས་སྐྱིད་འཛོམས་ཀྱི་ཡང་གོ་སྐབས་ཤིག་མཐོང་ར། དཀའ་ངལ་ཞིག་མཐོང་རེད། དཀའ་ངལ་དེ་ཡང་གོ་སྐབས་ཅིག་མཐོང་ར། རེད། འདི་ལ་དུས་ད་དམིགས་བསལ་གྱི་ང་རང་ཚོ་གཞོན་སྐྱེས་ད་མང་པོ་ཅིག་ད་མཐོ་སློབ་འགྲོ། མཐོ་སློབ་ཚར་ན་ཡང་ག་ལབ་དགོས་རེད། ད་གཞུང་ལ་ཡིན་ནའི་རེད། ག་ཡིན་ནའི་རེད། ད་སོ་སོ་བ་ཅིག་དབྱིངས་དང་མཐུན་མ་མཐུན་རེད། སོ་སོ་གི་མང་པོ་ཅིག་ད་དཀའ་ངལ་འཕྲད་ཡོད་ར། ཨ་ནི་སོ་སོ་ངོས་ནས་ཡང་ཅིག་བྱས་ནས་ལས་ཀ་བཟོ་ཡ་འགྲོ། ད་དཔེར་ན་ཆ་ན་སྐྱིད་འཛོམས་བཟོས་ལབ་ནས་ད་སྡིངས་ཆ་ཞིག་བསྐྲུན་ར། སོ་སོ་གི་སྡིངས་ཆ་ཞིག་བཟོས་འདུག་ར། འདི་གི་ང་ཚོ་ཁྱེད་རང་གི་སོ་སོ་གི་ད་ལྟ་བརྒྱུད་རིམ་བྱོས་ར། འདི་དང་ང་ཚོའི་གཞོན་སྤྱི་ཚོགས་དམིགས་བསལ་གྱི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཀྱི་ག་ལབ་འགན་ཁུར་ལབ་རེད། སོ་སོ་ཀྲི་ཨེ་ཊི་བི་ཊི་འགྲོ་ལབ་རེད། དེ་བར་ལ་འབྲེལ་བ་འགྲོ་བྱས་ནས་ཅིག་ཚོར་སྣང་ག་འདྲས་རེད་ཤག་ད་ང་འདི་འདྲའི་དྲི་བ་འགོ་ཚུགས་ཟེར་ངས། འགོ་ད་ཚུགས་ཟེར་ར་ཡིན་ནའི་བསམ་གི་འདུག་འདི་གམ་གི་ངེད་ཀྱི་ཧ་མ་སྟ་ལ་ཐུག་ཡོད་ན་མེད་ན་ལས་འགྲོ་ཆོད་ར། ཅི་ད་ནི་གཙོ་བོ་ད་ཡིན་འགྲོ་རུ། སོ་སོ་ད་སྦྱར་ནས་བཤད་པ་འགྲོ་ཅིག་ན་ར། ང་ཚོ་ད་ཆུང་ཆུང་རང་མ་རེད་ད་ར། ང་རང་གི་གཅིག་པ་ཡིན་རྒྱུ་འགྲོ་ཡང་ཡོད་རེད། མང་པོ་ཅིག་འདྲ་འགྲོ། ད་ལྟ་ཡག་པོ་ཅིག་ག་རེ་ཡོད་ལབ་ན་ངེད་ཀྱི་བེ་ཆི་གཅིག་པ་འགྲོ་ལབ་ར། འཛིན་གྲྭ་གཅིག་པ་ཚང་མ་ད་ལྟ་དགེ་རྒན་འགྲོ་སམ་བྷོ་ཊའི་དགེ་རྒན་འགྲོ་ཅིག་ཚང་མ་ཆགས་བསྡད་ཡོད་རེད་ད་ར། འདི་དཔེ་ཡག་པོ་འགྲོ་ཞིག་ད་ར། སློབ་གྲྭ་སྐབས་སུ་ནས་དགེ་རྒན་ཆེ་བོ་འགྲོ་བསམ་གི། ཨེ་འདྲ་ད་བསམ་མྱོང་མེད། ཨེ་འདྲ་ད་བསམ་མྱོང་མེད། འདི་སྒྲུང་བཤད་པ་ལས་ཤག་ག་རེ་ག་ཆེ་བོ་བསམ་གི་སློབ་གྲྭ་སྐབས་སུ། སློབ་གྲྭ་འོ་ད་དེབ་ཐེར་ག་རེ་ནང་འགྲོ་ནས་ཡོད། འཛིན་གྲྭ་དྲུག་པ་ལ་ག་རེ་ལ་དྲན་གི་ད་ང་ཚོ་གི་འཛིན་གྲྭ་དྲུག་པ་ལ་ཅེབ་ཊར་གཅིག་ད་འཛིན་གྲྭ་དྲུག་པ་ཡིན་མིན་དྲན་པ་མི་འདུག་ད་ཨིང་ལིཤ་ཅེབ་ཊར་གཅིག་ཀལ་པ་ན་ཅའོ་ལ་སྒང་ལ་ཨེ་སི་ཊོ་ནོཊ་བྱས་ཡོད་རེད། ཨ་ནི་འོ་དེ་སྒྲུང་ཀློག་ཚར་ར་ང་ཨེ་སི་ཊོ་ནོཊ་བྱས་ཡིན་འགྲོ། ཡང་ཡེས་འགྲོ་ར། ང་ལོ་ཡར་བྱས་ཡིན་འགྲོ་ཡ། ཁྱེད་ཚང་འགྲོ། ད་དམིགས་ཡུལ་འདི་ར་ཧ་མ་འདི། ནར་སི་བྱེད་དགོས། ད་ཌོག་ཊར་ད་སོ་སོ་སྔོན་མ་ནས་སོ་སོ་ག་ཚོད་ཟེར་མི་ལས་ཅི་ཡང་སོ་སོ་ཧ་གོ་ར། ཌོག་ཊར་ད་བྱ་གི་རེད་འགྲོ་བསམ་མ་སོང་། དེ་ནས་ནར་སི་ད་ཅིག་བྱེད་དགོས་འགྲོ་ད་དམིགས་ཡུལ་མེད། ད་དེ་འདྲའི་རོ་ཅིག་བྱེད་ཡིན་ལས་བརྗོད་ར། དགེ་རྒན་ཡང་མཚམས་མཚམས་ཨིན་ཊར་ད་དམིགས་ཡུལ་དེབ་ཐེར་སྤུ་གུ་ཆུང་ཆུང་ར། ཡང་དགེ་རྒན་བྱེད་ག་རེ་གནང་འགྲོ་ཐོག་ནས་ཨིན་ཊར་བྱེད་ལས་འགྲོ། ཀོ་ལེཇ་ལ་ག་རེ་བྱས་རེད། ཀོ་ལེཇ་ལ་ང་Integrated BA B.Ed ལབ་ནས་BA བྱས། འདི་སྒང་ལ་B.Ed མཉམ་དུ་ཡིན་རྒྱུ་ཆུ་ལོ་བཞི་ཆེད་དུ་རེད། འདི་ཡང་ཁྱེད་ཚོ་ཁ་ལོ་རེད། ཁྱེད་ཚོ་མར་ད་ཅིག་འཛུལ་བྱས་འགྲོ། ད་BA བྱས་ཚར་ན་མཱ་སི་ཊར་ཀོན་ཊི་ནིའུ་ཕྱིན་བྱེད་དགོས་ལས་བརྗོད་ར། བྱས་ཙང་BA འདི་གོ་བ་ནས་ཕྱིན་ནས་འགྲིག་གོ་རེད། གཅིག་པ་རེད་ལས་བརྗོད་ར། ཨ་ནི་ང་ད་ལྟ་འདི་སྔོན་ལ་ང་ཚོ་གི་བུན་དར་ལབ་ནས་མིང་ལབ་རེད་ནས་ད་ལྟ་ཤེས་རིག་དང་ཝ་ར་ཎ་སི་ཟུང་འབྲེལ་བྱས་ནས་ང་ཚོ་གི་དགེ་རྒན་འོས་སྦྱོང་བྱེད་ས་ཞིག་བཟོས་ཡོད་རེད། དེ་ལ་ད་སྤུ་གུ་25ཚུད་གོ་ལོ་ལ། འདི་ནང་ལོགས་ཚུད་པ་རེད་ཅིག་ན་ཚང་མ་རིན་མེད་འགྲོ་ཞིག་ཆགས་ཡོད་དུས་ཙམ་པ་ལ། ད་འདི་ནང་ལ་ང་འདི་ཕྱི་ཕྱིར་སྙན་ཞུ་རོ་ཞིག་བཏང་ང་ཚུད། འོ་དེ་ལོ་བཞི་སློབ་སྦྱོང་འོ་དེ་འདྲ་རོ་ཞིག་འོ་དེ་འདྲ་རོ་ཞིག་ནི་ཕ་གི་ལ་སློབ་སྦྱོང་བྱེད་རྒྱུ་རོ་ཞིག་ཨེ་འགྲོ་ཞིག་ཆར་ཝ་ར་ཎ་སི་ལ་དེ་སླེབས། ང་ཚོ་སྤྱི་ཚོགས་ནང་ལོགས་ལ་དགེ་རྒན་ད་མང་པོ་ཡོད་ར། རེད། དེ་ནང་ལོགས་ལ་ཨིན་ཇི་བསླབ་མཁན་ཡང་མང་པོ་ཡོད་ར། རེད། སྐྱིད་འཛོམས་འགྲོ་ཡིན་ན་ཡང་དགེ་རྒན་དེ་གསར་ར་འགྲོ་ཅི་ར། ར། གསར་བ་འགྲོ་ཞིག་རེད། དེ་ཡིན་པ་ཡིན་ན་མི་མང་པོས་དོ་སྣང་བྱེད། རེད། དགའ་བོ་བྱེད་བྱེད་ས་འགྲོ་ཆགས་བསྡད་ཡོད་ར། དེ་གི་མི་མང་པོས་རང་ལ་དོ་སྣང་བྱེད། རང་གི་སློབ་ཚན་བསླབ་སྟངས་ཚོ་ལ་དགའ་བོ་བྱེད་དེ་རྒྱུ་མཚན་ག་རེ་ལ་ཐུག་གོ་བསམ་གི། ད་འདི་ད་ཕ་སྐད་ཆ་དྲི་བ་འགྲོ། མི་ལ་ཨེ་འདྲ་ཅིག་སྐད་ཆ་དྲི་བ་འགྲོ། གར་ཕྱིན་གར་ཕྱིན། ཏིས་ད་སོ་སོ་ཅིག་USP འགྲོ་ཅིག་ཡིན་ར། སོ་སོ་ཅིག་ཡོད་ལ་ནི་སྐད་ཆ་མ་ག་རེ་རེད་བསམ་གི་འདུག་མ་རེད། ཨེ་འདྲ་རོ་ཅིག་མེན་འགྲོ་ལས་བརྗོད་ར། སློབ་ཚན་ཅིག་སོ་སོ་འཛིན་གྲྭ་ནང་ལ་ཡིན་ན་ཨེ་འདྲ་དང་ང་སྤྱིར་བཏང་ནམ་རྒྱུན་ནས་ཉོབ་ཏོ་ཡོད་མ་ཡོད་རུང་འཛིན་གྲྭ་ནང་སླེབས་ཙམ་དང་ཞེ་དྲག་དགོས་བསམ་ནས་ཞེ་དྲག་བཤད་འགྲོ། སྐད་རྒྱག་དགོས་བསམ་ནས་སྐད་རྒྱག་བཤད་འགྲོ་བརྗོད་ར། འཛིན་གྲྭ་ནང་ལ་སྤུ་གུ་ཚང་མ་གི་གཙོ་བོ་ཨེ་འདྲ་དང་དགེ་རྒན་ལ་ཨ་མ་སྟ་ཞེད་སྣང་ལས་དེ་ངེད་ཀྱི་མགོ་མ་རེད་ལབ་ཀྱི་ཡོད་པ་ཡིན་ན་ཡང་ཁ་ཤས་ཅིག་གི་འདི་སྒང་ལ་ག་འདྲ་འགྲོ་ཞེས་ང་ཧ་གོ་མེད་དེ་རེད། ཡིན་ནའི་སྤུ་གུ་མཉམ་དུ་གྲོགས་པོ་ཆགས་ཡ་འགྲོ། ཨ་ནི་ཚོར་བ་ཅིག་སོ་སོ་ག་འདྲ་སླེབས་འདུག་ལབ་ན་ར། ད་ལྟ་ད་ཡང་ང་ཨ་མ་འགྲོ་ད་གེ་མ་རེད་ད་ར། ཡིན་ན་ཡང་རྗེས་མ་ང་ར་སྤུ་གུ་བྱས་ན་ངའི་སྤུ་གུ་དེ་ལ་ག་འདྲ་བྱམས་པོ་བྱེད་ས་རེད་ལབ་བརྗོད་ར། ག་འདྲ་ཡིད་ལབ་ས་རེད་འགྲོ། ཨ་ནི་ང་འོ་དེ་ང་རང་གི་སློབ་ཕྲུག་ལས་དེ་རང་བྱེད་དགོས་ཡོད་རེད་ལབ་བརྗོད་ར། ཨེ་འདྲ་རོ་ཅིག་བྱས་བརྗོད་ར། འོ་དེ་ག་དུས་ཡིན་ནའི་ཁོ་ཚོ་ལ་བྱེད་སྟངས་འགྲོ་ཞིག་དང་ཨེ་འདྲ་རོ་ཅིག་བྱས། ཨ་ནི་དྲ་ཐོག་གི་སློབ་ཚན་བྱས་ཚང་མ་ངེད་ཀྱི་འདུག་སེ་འགྲོ་ཅིག་ག་དུས་ཡིན་ནའི་རེད་ད་ར། སློབ་ཚན་ཁྲིད་སྟངས་གཅིག་ལམ་ཁ་གཅིག་ད་ང་ཚོ་སློབ་གྲྭ་ནས་ཚང་མ་འདུག་སེ་རང་སྦྱངས་ནས་སླེབས་བསྡད་ཡོད་ར། སོ་སོ་ཡིན་ནའི་བུ་གསོ་ཁང་དང་ཚང་མ་འགྲིམས་ནས་སླེབས་ཡོད་ར། ཨ་ནི་བུ་གསོ་ཁང་ལ་སོ་སོ་དུས་དུས་ཙམ་པ་ལ་རྒན་ལགས་ཀྱིས་དེ་འདྲ་བྱས་ནས་བསླབ་ཡོད་ན་ང་ཡག་ག་ཤེས་ས་རེད་ད་ལབ་འགྲོ་བརྗོད་ར། དེ་འོ་དེ་ལམ་ཀ་འོ་དེ་ག་རེ་རེད་འདུག་ལབ་བྱོས་ར། ཨ་ནི་འདི་ངེད་ཀྱི་ད་ལྟ་ད་ཐབས་ཤེས་བྱེད་ཀྱི་ཡོད་འགྲོ་ཅིག་རེད། ལམ་ཀ་གསར་བ་དེ་ག་རེ་རེད་འདུག་ལབ་བྱོས་ར། དེ་འདྲ་ཞིག་ངས་ཁྲིད་དགོས་ལབ་འགྲོ་ཅིག་ར། ཨེ་འདྲ་རོ་ཞིག་ད་ཨ་ནི་ངེད་ཀྱི་དེ་འདྲ་རོ་ཞིག་ཐབས་ཤེས་བྱེད་མི་གས་དེ་ཡག་པོ་འགྲོ་མཐོང་གསར་བ་འགྲོ་ཅིག་མཐོང་འགྲོ་ཞིག་དུས་ཙམ་པ་ལ། ཡག་པོ་འགྲོ་ཅིག་མཐུན་འགྲོ་གི་ཡོད་ས་རེད་ལབ་བྱོས་ར། གཙོ་བོ་ངེད་ཀྱི་ང་རང་གི་ཨིན་སི་པི་རེ་ཤན་ལེན་ས་འགྲོ་ད་འདི་ལྟ་ས་འགྲོ་བྱོས་ར། དེ་ཕྱི་རྒྱལ་ཁག་གི་དམིགས་བསལ་གྱི་ཨ་རི་བྱས་སྡེ་བ་ཁག་གི་དགེ་རྒན་ཚོ་གི་ང་དེ་འདྲ་འགྲོ་ཡ་མ་ཏིས་ཅིག་ལྟ་ས་འགྲོ་ཁ་ཤས་ཅིག་སིམ་ར། ཨ་ནི་ཁོང་ཚོ་གི་ག་འདྲ་བྱེད་ཀྱི་འདུག་དེ་ལམ་ཀ་དེ་དེ་ཐབས་ལམ་དེ་ང་ཚོ་ཕྲུ་གུ་ལ་ག་འདྲ་བྱས་ནས་ཕན་ས་རེད་ར། ཨ་ནི་སོ་སོ་སློབ་ཚན་ནང་ག་འདྲ་དེ་འདྲ་བྱེད་དགོས་འདུག་ཨ་ནི་དེ་སྒང་ལ་ཡང་མགྱོགས་ག་རེ་ཡག་ག་ཡོད་ས་རེད་ལབ་བྱོས་ར། དེ་འདྲ་འགྲོ་ཅིག་བྱས་ནས་བྱེད་ཀྱི་བྱེད་ཀྱི་བྱེད་དུས་ཙམ་པ་ལ་ཕལ་ཆེར་ཏིས་ཅིག་ཡག་པོ་རུ་བྱུང་གི་ཡོད་ས་ར། ཨེ་འདྲ་ཅིག་རེད། རེད། དེ་ཚོ་ད་འགོ་བཙུགས་ནས་ཞེ་དྲག་འགྲོ་གི་མ་རེད། 2020ལ་དུས་ད་ཁྱེད་ཞེ་དྲག་འགྲོ་ཡོད་མ་རེད། ལོ་2་ཙམ་མ་ཤེས། ཨ་ནི་ཡ་དེ་འདྲ་ད་ཅིག་ག་ལ་ལོ་2ནང་དེ་ཨམ་སླེབས་ན་ ད་འདི་ཨོ་ཤེས་ལ་ད། ཡ་ཨ་ནི་ད་ག་རེ་ནེག་སི་བམ་འདི་ག་རེ། ཨའོ་ད་ད་འདི་ད་གཙོ་བོ་ད་ང་འཚོ་བ་ག་རེ་རི་ཡ་ལའི་ཟེ་ཤན་ག་རེ་ལས་ཚ་ཟེར་ན་ར། ང་ད་དགེ་རྒན་རང་ཕྱིན་བསྡད་ཡིན་ལབ་བྱོས་ར། ང་འདི་རང་འདི་ཡང་ཨེ་འདྲ་འགྲོ། ཕྲུ་གུ་གི་ཡ་མ་སྐོར་ར་རྒྱག་ས་ཡོད་རྒྱུ་འགྲོ་བྱོས་ར། དེ་འདྲ་འགྲོ་བྱོས་པ་བྱས་ཡིན་ན་ཡང་འདི་ལབ་དུས་ཙམ་པ་ཕྲུ་གུ་རང་ལ་ཤུགས་རྒྱག་གི་ཡིན་མ་རེད་ད་ར། ཡང་འདི་གཙོ་བོ་འགྲོ་ཅིག་བརྒྱུད་ཡིན་ན་ཡང་སུ་རྒན་གཞོན་བར་གསུམ་ག་འདྲ་འགྲོ་ཕྱིན་པ་ཡིན་ན་ཡང་ཚང་མ་ཨིན་ཇི་འགྲོ་སྦྱང་ཡ་འགྲོ་ཞིག་ད་དེ་འདྲ་འགྲོ་ཕྱིན་པ་ཡིན་ན་ང་ཡོད་ལབ་བྱོས་ར། དེ་འདྲ་འགྲོ་ཅིག་སོ་སོ་གི་ད་དམིགས་ཡུལ་འོ་དེ་རང་འགྲོ་ཅིག་དགེ་རྒན་རང་འགྲོ་ཅིག་ཆགས་བསྡད་ཡོད་ད་ར། ད་ངེད་ཀྱིས་ང་འདྲ་བསམ་གྱི་འདུག་ག་ལོག་རེད། དང་པོ་ཉིད་ལ་འདི་པ་ཏོ་ལ་སླེབས་ལ་ར། སོ་སོ་གི་ད་ལྟ་ང་ཏིས་ཅིག་མང་པོ་སོ་སོ་ཧ་གོ་གི་ར། སོ་སོ་ལ་སྐྱོན་ཆ་ག་རེ་འདུག་ག་རེ་ཤེས་དགོས་འདུག་ག་རེ་ཡར་རྒྱས་གཏང་དགོས་འདུག་ལས། ད་སྐྱོན་ལབ་ན་ངེད་ཀྱི་ཚིག་འདི་ག་འདྲ་ཡོད་མེད་ལབ་བྱོས་ར། མི་སུ་ལ་བེད་སྤྱོད་བྱེད་ནས་སོ་སོ་གི་ཡར་རྒྱས་གཏང་ཡ་མང་པོ་ཞིག་ལྷག་ཡོད་ར། འདི་སྒང་ལ་སོ་སོ་ག་རེ་ཤེས་དགོས་འདུག་དང་པོ་ར། འདི་སྒང་ལ་བྱས་ཙང་ངེད་ཀྱི་ད་ལྟ་གཅིག་གྷ་ར་ཕིག་ཌི་ཛའི་ནིང་བྱས། གཞན་པ་ད་ལྟ་ད་ངས་ལ་ཤ་འགྲིག་ས་ར། ང་ཨིན་ཇི་འཛིན་གྲྭ་ཞིག་ལེན་འདོད། ད་འདི་གཙོ་བོ་ག་འདྲ་རུ་ཆགས་འདོད་ལབ་ན་ར། ང་རང་གི་དྲ་ཐོག་ནས་སློབ་ཚན་མང་པོ་ཞིག་ངེད་ཀྱིས་ཁྲིད་ཀྱི་ཡོད་ར། ཨ་ནི་ཡིན་ན་ཡང་ད་འདི་སོ་སོ་སོ་བྱས། ད་ལྟ་བར་དུ་སོ་སོ་སོ་བྱས་ནས་སླེབས་ཆོག་ར། ད་ཡིན་ན་ཡང་ད་ལྟ་ཨིན་ཇི་སྦྱང་ས་དེ་ཡག་པོ་འདྲ་བོ་ཅིག་རེད། ཨ་ནི་ཁོང་ཚོའི་དགེ་རྒན་ཚོ་གིས་ག་འདྲ་བྱེད་ཀྱི་འདུག་ཨ་ནི་ཁོང་ཚོ་ལ་ཕྲུ་གུ་ག་འདྲ་འདྲ་བོ་སླེབས་ཀྱི་འདུག་ར། དེ་འདྲའི་འདྲ་བོ་ཅིག་སྒང་ལ་མགོ་ཚོས་འདྲ་བོ་ཅིག་ཆགས་པ་རེད་ཅིག་ན། ཨ་ནི་སློབ་ཚན་གཏན་འབེབས་བྱེད་སྟངས་འདི་ལྟར་ར། ང་འཇིགས་པ་འཇིགས་པ་འདྲ་བོ་རེད་ཤག་ཡ། ངེད་ཀྱིས་ག་འདྲ་ཁྲིད་ཀྱི་ཡོད་ལབ་འདྲ་བོ་ཞིག་དང་། ཕ་གི་ལ་ད་ལྟ་ཁོང་ཚོ་གི་ཨིན་ཊར་མི་ཌི་ཡེཊ་དང་ཨ་པར་ཨིན་ཊར་མི་ཌི་ཡེཊ། ཨ་ནི་ཨེཌ་ཝན་སི་ལབ་ར། ང་ཚོ་གི་འཛིན་གྲྭ་བར་མ་འདི་ལ་ང་ཚོ་གི་དབྱེ་བ་གཉིས་ཕྱེ་གི་འདུག་འདི་གཉིས་འདི་གི་འཛིན་གྲྭ་ག་འདྲ་རོ་ཞིག་ཁྲིད་ཀྱི་འདུག་ལབ་རོ་ད་འདི་གའི་ཚང་མ་ཨ་ནི་འོ་དེ་འདྲ་རོ་ཞིག་སློབ་སྦྱོང་བྱེད། དགེ་རྒན་འདི་གིས་ག་འདྲ་ལབ་དགོས་འདུག་ཉི་མ་ལ་ག་ཚོད་ལབ་དགོས་འདུག་ལབ་ཤོད་ར། ཨ་ནི་ང་ག་རེ་ཚོར་བ་བྱུང་ལབ་ན་ར། དགེ་རྒན་ཕ་གི་ལ་ཡོད་ཆུ་ཚོད་1ནང་ལ་ལབ་སྐྱོ་ཅིག་དང་། ངེད་ཀྱི་དྲ་ཐོག་ནས་ཆུ་ཚོད་1ལབ་ཆོག་བྱོས་ར། ངེད་ཀྱི་ཨེ་འདྲ་མང་པོ་ལབ་ཤག་ཨ་ནི་འོ་དེ་གིས་ང་ག་རེ་ཚོར་སོང་། ངེད་ཀྱི་འདི་ངེད་ལ་ཨེ་འདྲ་མང་པོ་ལབ་ཆོག་དེ་ཕན་ཞིག་གས་ཐོགས་ཀྱི་ཡོད་ས་མ་རེད་ལས། སོ་སོ་གི་རོ་ཁ་ཅིག་འདི་མང་དྲགས་ཤག་ལས་བྱོས་ར། སློབ་ཚན་སོ་སོ་གི་བཞག་དང་ངས་ཨེ་འདྲ་རེད་ད། ད་ལྟའི་སློབ་ཚན་ཞིག་ཡོད་ན་ད་འདི་སྒང་ལ་ཚང་མ་ཤེས་བཞག་གོ་ལས་བྱོས་ར། ཡིན་ནའི་འདི་བྱས་མི་འདུག་ཕར་བཅད་བཅད་བཅད་ནས་ཡག་པོ་བྱས་ནས་འདི་བྱས་བྱོས་ར། འོ་དེ་འདྲ་ཞིག་སྒང་ལ་ང་ད་ལྟ་ཨིན་ཇི་འཛིན་གྲྭ་ཞིག་འགྲོ་དུས། ཨ་ནི་ཁྱེད་ཚོ་ཅིག་ག་རེ་བྱུང་ལབ་བས། ང་འཛིན་གྲྭ་འགྲོ་དུས་ཙམ་པོ་ལ་སྐར་མ་10ད་ཕྱི་ལོགས་ལ་བསྡད་ཀྱི་རོ། ང་ཚོ་འཛིན་གྲྭ་མ་ཚོགས་སྔོན་ལ་ང་བསྡད་དུས་ད་རྒྱ་གར་བུ་མོ་ཞིག་འདུག་མོ་སཾ་སྐྲྀཏ་PhDའདྲ་ཞིག་བྱེད་ཀྱི་ཡོད་ལབ་ཟེར། ང་ཨིན་ཇི་ལས་དེབ་མ་བཏོན་ནང་ལས་འདྲ་ཞིག་ཁྲིད་དུས་ཟེར་བ། མོ་གིས་आप लोगों का भी इंग्लिश वीक होता है ལབ་ནས་མོས་དྲི་བ་དྲིས་བྱས། ཁྱོད་ཚོ་ཡང་ཨིན་ཇི་སྐྱོ་བོ་ཡོད་རེད་ཟེར་ར། ང་ག་རེ་ལབ་སོང་ཟེར་ར། ངེད་ཀྱིས་ངས་ག་རེ་བྱས་ནས་ལབ་དགོས་སོང་མ་ཟེར་ར། ངས་ག་ང་ཚོ་ང་ལྷོ་ཕྱོགས་ནས་ཡིན་ནས་ད། ངེད་ཀྱི་བསམ་པ་ལ་མོ་གིས་ཁྱོད་ཚོ་རིགས་ལ་དེ་ལྟ་མོ་ཡི་གདོང་པ་ལ་ལྟ་ནས་ལབ་ཡིན་པ་ར། ཨ་ནི་ང་ལྷོ་ཕྱོགས་ནས་ཡིན་ལབ་འདི་ར། ལྷོ་ཕྱོགས་ནས་ཡིན་ད་ད་དུང་ཨིན་ཇི་སྐྱོ་བོ་ལབ་ན་ང་ཡིད་ཆེས་མི་འདུག་ལབ་འདི་ར། ད་ང་ངོ་ཨེ་འདྲ་ཚ་ལན་ག་འདྲ་བྱ་བར་འགྲོ་ཆ་ས། ཨ་ནི་དེ་ག་ང་ངའི་འཛིན་གྲྭ་གཅིག་པ་ཕྲུ་གུ་གཉིས་གསུམ་འགྲོ་ཞིག་ལས་ཁོ་ཚོ་གིས་དང་པོ་སློབ་ཚན་བྱས་ཡིན་པས་འགྲོ་ཨེ་འདྲ་འགྲོ་སྐད་ཆ་ཕར་ཚུར་འགྲོ་བཤད་འགྲོ་བྱེད་དུས་ཙམ་པོ་ལ་མོ་གིས་ཁྱེད་རང་ཨིན་ཇི་སྐད་རྒྱག་ཐུབ་ད་ཨ་ནི་ག་རེ་བྱས་ནས་འཛུལ་ཡིན་ལབ་འགྲོ་བྱོས་ར། སྙིང་རྗེ་ཁོ་ཚོ་ཨེ་འདྲ་རེད་ད་ཚང་མ་དཔེ་སྐྱོ་བོ་འགྲོ་ཅིག་ཡོད་ན་མ་གཏོགས་ཨིན་ཇི་སྦྱང་ཆོག་མི་ཆོག་ལབ་འགྲོ། སྦྱང་ཆོག་མི་ཆོག་མ་རེད་ད་སྦྱང་དགོས་མ་རེད་ལབ་འགྲོ་བརྗོད་ར། ཨ་ནི་ད་ངེད་ཀྱིས་ཡང་ཚང་མ་ཤེས་ཤེས་མ་ར། ང་དེ་འདྲ་འགྲོ་བརྗོད་ཁོ་འདྲ་འགྲོ་བརྗོད་ཚང་མ་འགྲོ་ད་ཤེས་མེད་ད་ར། ཡིན་ནའི་འོ་དེ་འདྲ་འགྲོ་བྱས་ནས་ཁྱེད་ཚོ་བཅས་བྱུང་ཟེར་ཆོག་འགྲོ་ཅིག་རེད། འོ་དེ་འདྲ་འགྲོ་ཅིག་རེད། ཡ་ང་ཚོ་སྐད་ཆ་ཡར་མར་འཕྲོས་ནས་ཁ་ལང་ཙམ་འགྲོ་བྱུང་ས་དེ། ཨོ། འབྲས་ལི་ལ་ཆུ་བཞག་བཞག་ན་ཆུ་ཚ་བོ་ཆགས་ས་རེད་ད། ད་ལྟ་ད་ཡིན་ནའི་ཨོ་སི་རེད་འདུག་ར། ཡ་ང་འདི་སྐད་ཆ་ཞིག་དྲི་བསམ་སྐྱིད་འཛོམས། ད་སྐྱིད་འཛོམས་ཡིན་ན་ད་ལྟ་འཛིན་གྲྭ་ འཛིན་གྲྭ་ལེན་དགོས་རེད། དེ་འཛིན་གྲྭ་གཅིག་མ་རེད། འཛིན་གྲྭ་གཉིས་གསུམ་ལེན་གི་འདུག་སོ་སོ་ཡར་རྒྱས་བཏང་ཡ་ཆེད་དུ། ཨ་ནི་ཡང་ཨོན་ལའིན་བསླབ་པའི་འདྲ་ཅིག་བྱེད་དགོས་རེད། རེད། དེ་འདྲ་ཡང་ཀོན་ཊེན་ཊི་བཟོ་དགོས་ར། རེད། འོ་དེ་འདྲ་ཡོད་དུས་ད་དུས་ཚོད་ཐུང་ཐུང་ཅིག་ནང་ལོགས་མང་པོ་བྱེད་དགོས་ར། རེད། ད་ང་ཚོ་དུས་ཚོད་སྟངས་འཛིན་བྱེད་ལབ་ན་ད་དུས་ཚོད་ད་འགྲོ་དེ་ར་ར། རེད། ཡིན་ནའི་ལས་སོ་སོ་གི་ཨེ་ནར་ཇི་དེ་བེད་སྤྱོད་བཏང་སྟངས་འགྲོ་དེ། ཅིག་ག་ལབ་དགོས་རེད། ཨེ་ནར་ཇི་མེ་ནེཇ་མེན་ཊི་ལབ་ཡོད་ར། དེ་ག་འདྲས་ག་འདྲས་དེ་འོ་དེ་ག་འདྲས་བྱེད་ཡོད། དེ་ཊའིམ་ཊེ་བལ་འགྲོ་བྱེད་སྲོལ་ཡོད་ག་འདྲས། འདི་ཨེ་འདྲ་ད་ད་ལྟ་སྔོན་མ་ང་དགོན་པ་ལ་ཡོད་དུས་ཡོད། འོ་དེ་འདྲ་བྱུས་དུས་ཚོད་འདི་ལ་འདི་བྱེད་དགོས་འདི་བྱེད་དགོས་ལབ་བྱས་ནས་དུས་དུས་ནི་དུས་དུས་ཡིན་ནའི་རེད། ད་ལྟ་ཡིན་ནའི་རེད། སྔོན་མ་ང་སྐོར་ཅིག་མཐོང་མྱོང་ཡོད། གཏམ་དཔེ་རང་མ་རེད་རོ། ང་ཚོ་གི་ནམ་རྒྱུན་ཕར་ཚུར་ཁ་དཔེ་འགྲོ་ཅིག་ཆགས་ཀྱི་འདུག་ར། སྐོར་ཅིག་མཐོང་མྱོང་ཡོད། འདི་ལ་ཌུ་ཝེན་ཇོན་སན་གྱི་པར་ཡོད་རེད། ད་ཁོས་ཀྱི་བཤད་ཡིན་མིན་ང་ཧ་གོ་མེད་ད་རོ། སོ་རི། སྐོར་དེ་ཁ་ཐུག་ཞིག་དྲན་མི་འདུག་ཆུ། དེ་སྐོར། ཀོ་བིད་འགྲོ་མ་ར། མ་རེད་མ་རེད། ཁོ་གོ། རྒྱབ་ལ་ཞུས་འགྲོ་བྱུང་། མི་འདུག་མི་འདུག་ཨོ་ཁེ། དེ་སྐོར་གོ་ནས་ལ་དེ་ཡོད་རེད། འོ་རེད། ཨོ་ཁེ། སྔོན་མ་འགྲོ་ཡིན་པ་ཡིན་ན་རོ། དགོན་པ་ལ་ཡིན་དུས་ཙམ་པ་ལ་ང་འདི་ཡོད། དུས་ཚོད་འདི་ལ་འདི་བྱེད་དགོས་རེད། འདི་ལ་འདི་བྱེད་ཀྱི་ཡིན་ལབ་འགྲོ་བརྗོད་རོ། འདི་ཊའིམ་མེ་ནེཇ་མེན་ཊི་འགྲོ་ཅིག་སོ་སོ་སོ་བཟོས་བཞག་གི་ཡོད་དེ་རོ། ཡིན་ནའི་དུས་དུས་ཡིན་པ་ཡིན་ནའི་རེད། ད་ལྟ་ཡིན་པ་ཡིན་ནའི་རེད། ང་ལ་སྔོན་མ་སྐོར་ཅིག་མཐོང་མྱོང་ཡོད། འདི་ཌུ་ཝེན་ཇོན་སན་གྱི་པར་ཡོད་མཉམ་དུ། ད་ཁོས་ཀྱི་བཤད་ཡིན་མིན་ང་ཧ་གོ་མེད་དེ་རོ། ཡིན་ནའི་འདི་གཙོ་སྐོར་དེ་ང་ཁ་ཐུག་ཞིག་དྲན་མི་འདུག་ད་འདི་ནང་གི་ནང་དོན་ག་རེ་རེད་ལབ་ན་རོ། ཆུ་ཚོད་8པ་ནས་ཡང་ན་ཆུ་ཚོད་9པ་ནས་5པ་བར་དུ་མི་གཞན་པ་གཅིག་གི་ཀམ་པ་ནི་ལ་ལས་ཀ་བྱེད་ནས་རོ། ནང་ལ་སླེབས་ནས་སོ་སོ་གི་དམིགས་ཡུལ་ག་རེ་ཡོད་འདི་སྒང་ལ་ལས་ཀ་བྱེད་ཀྱི་མེད་པ་ཡིན་ན། ཁྱོད་ཐང་ཆད་ཡོད་མ་རེད་ད་ལབ་བརྗོད་ར། ཁྱོད་ལ་སེམས་ཤུགས་ཡོད་མ་རེད་ལབ་བརྗོད་ར། འདི་ང་སྔོན་མ་ནས་ང་འོ་དེ་ཧིཊ་བྱེད་མྱོང་ཡོད། ད་ལྟ་ཡིན་པ་ཡིན་ནའི། ཁོ་ནི་ལ་ད་ཡག་པོ། བོད་སྐད་ནང་ཡག་པོ་ལབ་ཏེ། འདི་བོད་སྐད་ནང་ལ་བྲིས་པ་འདུག་ད། ཆུ་ཚོད་9པ་ནས་5པ་བར་དུ་ཡོད་ར། མི་གཞན་པ་གཅིག་གི་ཀམ་པ་ནི་ལ་གཞན་པ་གཅིག་གི་ཆེད་དུ་ལས་ཀ་བྱེད། ཨ་ནི་ནང་ལ་སླེབས་ནས་སོ་སོ་གི་དམིགས་ཡུལ་ག་རེ་ཡོད། སོ་སོ་གི་ལས་ཀ་ག་རེ་བྱེད་མཁན་ཕྲུ་གུ་འདུག་ར། འདི་སྒང་ལ་ཁྱོད་ཀྱིས་ག་རེ་སྐུ་ཅིག་བྱེད་ཀྱི་མེད་པ་ཡིན་ན་ར། ཁྱོད་ཐང་ཆད་ཡོད་མ་རེད། ཁྱོད་ལ་སེམས་ཤུགས་ཉུང་དྲགས་རེད་ལབ་བརྗོད་ར། ཆེ་མོ་ཊི་ཝེ་ཤན་ལབ་ར། ང་ཚོ་གི་འདི་ཉུང་དྲགས་རེད། You are not tired ལབ་བརྗོད་ར། ཨེ་འགྲོ་ད་འདི་སྙིང་རྗེ་མོ་དཔེ་མཐོང་གི་ཡོད་ང་ར། འདི་ཡང་སྙིང་རྗེ་མོ། ཨ་ནི་འོ་དེ་གི་འཛིན་གྲྭ་འདྲ་བོ་ཁྲིད་འགྲོ་ཕྱིར་ར། ཨ་ནི་ད་སོ་སོ་གི་ཨོ་ད་ང་དྲ་ཐོག་སློབ་ཚན་ཅིག་བཟོ་ཡ་ཡིན་ད་རུ། ད་ང་ཐང་ཅིག་ཉོབ་གི་འདུག་ལབ་དུས་ཙམ་པ་ལ་ལམ་སང་སྐོར་འདི་དྲན་པ་གསོས་འདུག་འདི་ངས་ང་རང་གི་བྱེད་འདོད་ཡོད་པ་ཅིག་རེད། ང་རང་གི་དབྱིངས་རེད་ལབ་བརྗོད་ར། ཡང་འོ་དེ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་འགྲོ་བྱས། ད་ད་ལྟ་ལྡི་ལི་ལ་ཡོད་པའི་དུས་ཚོད་འདི་ལ་རོ། ང་ད་ལྟ་ངེད་ཀྱི་དྲ་ཐོག་སློབ་ཚན་གྱི་ཁྲིད་ཀྱི་ཡོད་མ་རོ། འདི་གི་དུས་ཚོད་ཏིས་ཅིག་ཡང་འདི་སྒང་ལ་བསམ་བློ་བཏང་གི་མེད་ཙང་ཨེ་འདྲ་འགྲོ་འཛིན་གྲྭ་འགྲོ་ཡ་ཅིག་བྱས། ཨ་ནི་ཚུར་སླེབས། ཨ་ནི་ཡང་ཨེ་འདྲ་འགྲོ་ཀོན་ཊེན་ཊི་འགྲོ་བཟོ་བསྡད་དུས་ཙམ་པ་ལ་ཏིས་ཅིག་ད་ལྟ་ཨེ་འདྲ་འགྲོ་ཞིག་འགྲིག་འགྲོ་འདུག་སོ་རི། ཨེ་འདྲ་འགྲོ་ཅིག་རེད་ཤག་ར། སྤྱིར་བཏང་ནས་ཡང་ཨེ་འདྲ་རེད་ད། ང་དུས་ཚོད་མང་ཆེ་བ་ཅིག་ང་འདི་ཡིན་ཡང་ཨར་ལི་བར་ཌི། ང་ནའིཊ་ཨའུལ་བྱེད་ཐུབ་མི་འདུག་མཚན་ལ་ང་ལས་ཀ་བྱེད་དགོས། ཆུ་ཚོད་7པ་8པ་ཆགས་ན་ར། ཁ་ཤས་མཚན་ལ་དཔེ་འདི་འདུག་ལས་ཀ་ག་རེ་བྱེད་དགོས་བསམ་ནས་མཚན་ལ་བྱེད་ཐུབ་འདུག་ང་ཆུ་ཚོད་7པ་8པ་ཆགས་ན་ད་ཚར་རེད་ཤག་ཨ་ནི་ད་ད་ལྟ་ངའི་དུས་ཚོད་ལ་རྒྱུ་འགྲོ། ང་ཞོགས་པ་5པ་ལངས་ཀྱི་ཡོད། ཡང་ང་ཆུ་ཚོད་ཉི་མ་ཡིན་ནའི་དགོན་པ་ལ་5པ་ལངས་ཀྱི་ཡོད། དེ་ལ་ཞོགས་པ་ཆུ་ཚོད་5པ་5དང་ཕྱེད་ཀ་ལ་ལངས། ཞོགས་པ་དྲ་ཐོག་གི་སློབ་ཚན་ཚང་མ་གྲ་སྒྲིག་བྱེད། ཨ་ནི་སྐོར་ར་འགྲོ་ཚུར་སླེབས། ཆུ་ཚོད་9པ་10པ་ལ་འཛིན་གྲྭ་འགྲོ་ཚུར་སླེབས། ཨ་ནི་ད་གིན་འདི་ངེད་ལ་སློབ་ཚན་གྲ་སྒྲིག་བྱེད་རྒྱུ་དང་འདི་བྱེད་རྒྱུ་བཅོས་ར། ཕ་ཕིལ་བརྙན་ཐུང་བཟོ་ཨེ་ཌིཊ་བྱེད། ཨ་ནི་འདི་འགྲོ་དེ་ལ་མང་པོ་སླེབས་ཡོད། ང་ཧི་མ་ལ་ཡ་ལ་མང་པོ་སླེབས་ཡོད། ཨེ་ཌིཊ་འགྲོ་བྱེད་དེ་ར། འདི་སི་པེ་སི་ཡག་པོ་འདུག་ར། ཡ་ཡ་ཡ། དེ་ལ་ལས། ཡ་འདི་ལ་ཅི་ང་ཚོ་འདི་ས་ཆ་འདི་ག་རེ། ཤའུཊ་ཨའུཊ་སྤྲད་པ་ར། ཡ་ཧི་མ་ལ་ཡ། ཧི་མ་ལ་ཡ་ཀོ་ཕི་ཧའུ་སི། ཡ་དེ་ཇོ་ལགས་ཁོ་རང་ཡང་དཔེ་འདི་རེད་ཤག་ག་དུས་ཡོང་ནས། ཡིན་ཤ་ཤ་རྩི་ཡ་ལ་ཇོ་ལགས་སྙིང་རྗེ་དང་ངུ་བ་ཕྱི་ལོགས་ལ་ཡོད་དུས་ཁོ་རང་ཡང་དེ་འདྲ་གསུང་གི་འདུག་ཨ་ནི་ཁོ་རང་ཚོ་ས་ཆ་དཔེ་ཡག་པོ་འདུག་ཅིག་ལྷོད་ལྷོད་བྱས་ནས་སྐད་ཆ་བཤད་མཐུན་རྐྱེན་ཡག་པོ་ཡོད་པ་བྱས་ར། ཨ་ནི་འདི་དེབ་ཀློག་ནས་དེབ་ཡོད་པ་བྱས་མི་ཐུག་ནས་ཨ་ནི་བིའུ་ཡང་ཡག་པོ་འདུག་ཡག་པོ་འདུག་ར། ཤ་ད་ཤ་ལ་ཨ་ནི་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ལབ་བྱས་ང་རང་ཡང་འདི་ལ་ཡང་སེ་ཡང་སེ་ལུས་ཡོད་ས། ང་ཡང་འདི་ཡང་སེ་ཡང་སེ་ལུས་ཡོད་དེ། ཡ་ཨ་ནི་ག་ལེ་བདེ་བ་ད་ང་ཚོ། ཐུགས་རྗེ་ཆེ་ལེ། ང་ཚོའི་འདི་ཨ་ཧ་མོ་མེན་ཊི་ཆེ་ནལ་ལྟ་མྱོང་ངས། ཨོ་དཔེ་མང་པོ་ལྟ་མྱོང་ཡོད། ལྟ་གི་ཡོད། རེ་གུ་ལར་འགྲོ་ཅིང་། Thank you so much. དེ་གི་ང་ཚོ་ཅིག་ད་སུ་དང་སུ་ཡིན་ནའི་སོ་སོ་གི་མི་ཚེ་ནང་ལ་ཨ་ཧ་མོ་མེན་ཊི་འགྲོ་ཅིག་ད་ཁ་ཤས་བཟོས་བསྡད་ཡོད་རེད། ཁ་ཤས་ར་ཁ་ཤས་ད་སོ་སོ་གི་ཅིག་ད་ལྟ་བར་དུ་འདི་ནང་ལོགས་ལ་ཅིག་བྱུང་ཡོད་ར། ད་སྐྱིད་འཛོམས་ད་ལྟ་གི་ད་བརྒྱུད་རིམ་འདི་ནང་ལོགས་ལ་སོ་སོ་ལ་ཨ་ཧ་མོ་མེན་ཊི་འགྲོ་དེ་ག་རེ་ཆགས་ཀྱི་འདུག་ང་ཨེ་འདྲ་མང་པོ་བསམ་བློ་བཏང་ཡིན། ང་དྲི་བ་འདི་དྲིས་ཡིན་ཤག་ཅིག་ཡིན་ར། ང་ག་རེ་ལབ་དགོས་ཨ་ཧ་ལབ་ཀྱི་འགྲོ། ང་ག་རེ་ལབ་དགོས་ཡིན་ན་ལབ་ཤོད་ར། ད་ངེད་ཀྱིས་འདི་ལ་ལན་ག་འདྲ་འགྲོ་ཅིག་ཁྱེར་བའི་ལབ་དགོས་ཡིན་ན་ཤག་ ཨ་ལས་བསམ་བློ་བཏང་དང་གཅིག་ཁྱི་ལས་ཡ། གཞན་པ། འོ་དེ་ལན་དངོས་གནས་མ་རེད་ད། ལན་རྫུན་མ་རེད་ད། འདི་མ་རེད། ཨ་མ་འདི་ང་བསམ་བློ་ཡག་པོ་ཞིག་བཏང་ནས་ལས་ར་ནི། ཨོ་ཁེ། ར། རེད་འདུག་རེད་མི་འདུག་རེད། ད་མ་རེད། འགྲིག་འདུག་Introspection དེ། འགྲིག་འདུག་མི་འདུག་ད་ཁྱེད་རང་ལྟ་ན་འགྲིག་ར། ད་འདི་རེད་ཞུ་ཡ། ང་གཅིག་མ་རེད། ང་འོ་དེ་བསམ་སོང་། ཨ་ཧ་ལས་མི་ཚེ་འདི་ན་མ་རེད། དེ་དུས་ཙམ་པོ་ལ་འདི་ཡོད་བྱུང་ལས་ཀྱི་ད་འདི་མ་གཏོགས་བྱུང་མ་སོང་ལས་བརྗོད་ར། འདི་མ་རེད། ད་ལྟ་ལོ་28 29ཅིག་ལ་སླེབས་ཡོད་ར། སློབ་གྲྭ་ནས་ཕྱིན་ནས་ད་ལྟ་བར་དུ་དེ་ར། ད་ཨ་ཧ་ལས་དུ་སོ་སོ་གི་ཅིག་ཆེན་དང་པྲ་ཝུཌ་ཆགས་རྒྱུ་འགྲོ་བརྗོད་ར། ང་ལ་ཆུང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 ་ཆེན་པོ་ཆེན་པོ་འགྲོ་དཀྱིལ་མ་ལ་བརྒྱུད་རིམ་མང་པོ་འགྲོ་ཅིག་བྱུང་སོང་། དྲང་པོ་བཤད་ན་རེད་དེ་ར། ཨ་ནི་12སྒམ་པོ་ལ་ང་ལ་Best Girl Award འགྲོ་ཅིག་རག་སོང་། དེ་དུས་ཡང་དེ་འདི་པ་བས་དེ་དུས་ཨ་ཧ་ར་འོ་དེ་ར། Best Girl དེ་དུས་སློབ་གྲྭ་ལ་Best Girl ལབ་ན་ག་འདྲས་ལས། སྤྱི་ཡོངས་ཀྱི་ཆ་ནས་ཡག་ཤོས་རོ་ཅིག་རྩེད་མོ་དང་སློབ་ཚན་དང་ཚང་མ་ཚོད་གོ་ར། ལྟ་གི་ཡོད་ས་རེད། ཡིན་ན་ཡང་རྩེད་མོ་གི་ཆ་ནས་ཡང་ཡོད་མ་རེད། ད་ང་འཛིན་གྲྭ་ཡིན་མ་ང་ཕ་གི་ལ་Vice Captain འགྲོ་ཅིག་ཁེ་ཉུང་ཡོད། ཨ་ནི་འདི་སྒང་ལ་འོ་དེ་འདྲ་རོ་ཕྱིན་དེ་དུས་ཨ་ཧ་འོ་དེ་རེད་ཤག་མཐོ་སློབ་ནས་ཡང་ཨེ་འདྲ་འགྲོ་ཅིག་Silver Medalist འགྲོ་ཅིག་ལབ་ར། ང་ཚོ་དེ་འདྲ་ཞིག་ཐོབ། ཡང་འདི་ལས་དེ་དུས་ཡང་འོ་དེ་ཨ་ཧ་རོ་ཡང་ཨ་ནི་ད་གཙོ་བོ་ད་ལྟ་ལས་ཀ་བྱེད་པའི་བརྒྱུད་རིམ་བྱས་ཡོད་ར། དེ་དུས་ཙམ་པོ་ལ་ཨེ་འདྲ་རེད། དགོན་པ་ལ་སྔོན་མ་ལས་ཀ་བྱེད་ས་ད་སྔོན་མ་ལས་ཀ་བྱེད་ས་མང་པོ་རི་ཕར་བྱེད་ཐུབ། ཁ་ཅིག་ལོ་4ཕ་གི་ལ་བསྡད་ར། ཕ་གི་ཡིན་དུས་ཙམ་པོ་ལ་ཕྲུ་གུ་དང་པོ་ང་སླེབས་དུས་དགོན་པ་ལ་སླེབས་དུས་ཙམ་པོ་ར། དཀའ་ངལ་ག་རེ་འཕྲད་སོང་ལབ་བས། ང་ཡང་ངེད་ཀྱི་ཨིན་ཇི་བསླབ་པ་རེད། ང་ར་བོད་པ་ཅིག་རེད། སྤུ་གུ་བསླབ་ས་ཚང་མ་ཨེ་འདྲ་འགྲོ་ཡང་ནང་ཆོས་སྦྱང་མཁན་བྱས། མང་ཆེ་བ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་སྤུ་གུ་འགྲོ་བྱས། ཁོང་ཚོ་བོད་སྐད་ཤེས་ཀྱི་ཡོད་མ་རེད། ཨ་ནི་སོ་སོ་ལུང་པ་སྐད་འགྲོ་བརྒྱབ་དེ་དུས་ང་ནེ་པ་ལི་སྐད་ཤེས་ཀྱི་ཡོད་མ་རེད། ད་དང་པོ་འབྲེལ་བ་གཅིག་བྱེད་ཡས་ཀྱི་སྐད་ཅིག་དགོས་ར། ག་རེ་འགྲོ་ག་རེ་སྐད་ཤེས་ཡོད་རེད་ལབ་འགྲོ་ར། རེད་རེད། ཨ་ནི་མོན་པ་བུ་མོ་ཆུང་ཆུང་ཅིག་ཡོད་རེད། ཨེ་ཤ་ཚ་བོ་རེད། མོ་ཟླ་བ་2-3ཅིག་སྔོན་ལ་སླེབས་འདུག་དགོན་པ་ལ། ཨ་ནི་མོ་བོད་སྐད་ཏྲ་ལ་ཏྲི་མི་ཤེས་ཀྱི་འདུག་མོ་སྐད་སྒྱུར་མཁན་རེད། ངས་སྐད་སྒྱུར་མཁན་རེད། ཨ་ནི་ཡིན་ནའི་ག་ལེ་ག་ལེ་ག་ལེ་ཕྱིན་ནས་ང་ཚོའི་ཡི་གེ་སྦྱང་ཡས་འགྲོ་འགོ་ཚུགས། དེ་སྒང་ལ་ཡར་མར་འགྲོ་བྱེད་དུས་ཙམ་པོ་ལ་བོད་སྐད་སླེབས་ཐུབ། ཨ་ནི་ད་ཅི་གང་སླེབས་ཚར་ན་ཡང་གཞན་པ་ཅིག་བསླབ་པའི་སླེབས་ཐུབ་འདུག་ར། དེ་སྒང་ངེད་ཀྱིས་འདི་ལ་དུས་ན་ཤུགས་ཕར་ངས་ནེ་པ་ལི་སྦྱངས་ནས་ཕར་བསླབ་དགོས་ལབ་བརྗོད་ར། དེ་ལ་རྐང་བཙུགས་ནས་ཤུགས་བརྒྱབ་མེད། ག་ཅི་ལབ་ན་ཁོང་ཚོ་ང་ཚོའི་གི་དགོན་པ་ནང་ལ་གཙོ་བོ་ག་རེ་ད་ནང་ཆོས་སྦྱང་བོད་ཡིག་ཚུར་བོད་སྐད་ཚུར་བསླབ་པའི་དེ་རེད་ར། བྱས་ཙང་ཁོང་ཚོ་ལ་ཚུར་ཁྲིད་ལས་ཐུབ་པ་བྱས་བརྗོད་ར། ཁ་ན་ཁ་ཡོད་རོ་ཨེ་འདྲ་རོ་ལས་ད་ཁ་ལག་ཟ་ཡིན་པས་ལས་འགྲོ་ཡིན་པ་ཡིན་ན་རྐང་བཙུགས་ནས་ཁ་ལག་ཟ་ཡིན་པས་རོ། ཁོང་ཚོ་གི་ཁ་ལག་ཟ་ཡིན་པས་ལས་ར། ད་ཟ་ཡིན་ལས་ར་ད། ཁ་ལག་ཟ་ཡིན་པས་ལས་ཚུར་རང་ཅག་ར་སྙིང་རྗེ་འོ་དེ་གི་ཡང་ཁ་ལག་ཟ་ཡིན་ལབ་རེད་ལས་འགྲོ་ད་གཅིག་ཡོད་ར། ཨེ་འདྲ་ཨེ་འདྲ་རོ་བྱེད་ཀྱི་བྱེད་ཀྱི་བྱེད་ནས་དེ་དུས་ང་ལ་འོ་དེ་གི་དཀའ་ངལ་ཏོག་ཙམ་འཕྲད་ཟིན་ནས་ད་ད་ལྟ་སྤུ་གུ་ཚང་མ་བོད་སྐད་ཡག་པོ་རྒྱག་གི་རེད། ཡག་པོ་ཀློག་གི་རེད། ཨིན་ཇི་ཨོ་སོ་སོ་འགྲོ་བྱེད་ཡོད་ཚང་མ་ར་ཕ་གི་ལ་འོ་དེ་གི་དུས་དེ་ཨེ་འདྲ་འགྲོ་ཞིག་དཀའ་ངལ་འཕྲད་ཟེར། ད་དེའི་སྐབས་སུ་ལ་ད་སྐད་ཆ་ག་རེ་ལབ་རེད་ལབ་ན་ར། དེ་དུས་ཙམ་པོ་ལ་ང་ཚོ་འདི་སྒང་ལ་ཡང་ཚུར་གཅིག་སྒང་སླེབས་ཐུབ་ར། དེ་དུས་ཙམ་པོ་ལ་ཡོད་ཡོད་སྐྱིད་པོ་བྱུང་སོང་། ཨོ་ད་ང་ཚོ་ལམ་ཁ་གཅིག་སླེབས་ཚར་ལབ་བརྗོད་ར། ཨེ་འདྲ་འགྲོ་བྱེད་ཨ་ནི་ཅེ་ནལ་འགོ་འགྲོ་ཚུར་ཡར་མར་འགྲོ་བྱེད་དུས་ཙམ་པོ་ལ་ཨེ་འདྲ་ང་ག་དུས་སྐྱིད་པོ་ཡོད་བྱུང་སོང་ལབ་བས། སབ་སི་ཀ་རའི་བར་100000ཆགས་ར། དེ་དུས་ང་ཡོད་སྐྱིད་པོ་བྱུང་སོང་། ག་ཅི་ལབ་ན་1000་དེ་ང་དཔེ་མགྱོགས་པོ་ཟིན་སོང་། ཨ་ནི་100000སླེབས་དུས་ཙམ་ངེད་ཀྱི་དམིགས་ཡུལ་མ་རེད། དང་པོ་འགོ་བཙུགས་དུས་ཙམ་པོ་ལས་ཨེ་འདྲ་ཆགས་རེད་ཡ། ག་ཚོད་ད་འདི་བསམ་བློ་བཏང་གི་རེད་བ། འདི་སྒང་ལ་ཡུ་ཊུབ་ནང་དུས་ང་ལ་ག་ཚོད་རོགས་ཆགས་ཀྱི་ཡོད་ན། མི་གིས་ག་ཚོད་དོ་སྣང་བྱེད་ཀྱི་ཡོད་ན། ད་ག་ཅི་ན་འདི་སྒང་ལ་དུས་ཚོད་མང་པོ་ཞིག་བཏང་དགོས་རེད། ཨེ་ནར་ཇི་མང་པོ་ཞིག་བཏང་དགོས་རེད། འདི་དཔའ་བའི་དོ་སྣང་བྱེད་མཁན་མེད་ན་ཡང་སོ་སོ་ག་ལེ་ག་ལེ་སེམས་ཤུགས་ཆག་མ་ར་ལས་འགྲོ་བརྗོད་ར། ཡིན་ནའི་སོ་སོ་གི་ལས་ཀ་བྱེད་རྒྱུ་དེ་ག་དུས་ནས་མུ་མཐུད་ནས་བྱས་ད་དེ་ལས་ཡག་ག་ག་འདྲ་བྱེད་དགོས་འདུག་ལྟ་ཡ་འགྲོ་བརྗོད་ར། ཡིན་ནའི་ད་ག་ལེ་ག་ལེ་ཨེ་འདྲ་འགྲོ་ཞིག་10000ཆགས་ར། ང་ངས་བྱེད་ཐུབ་ཀྱི་འདུག་ལས་འགྲོ་བརྗོད་ར། ངས་བྱེད་འདུག་ལས་འགྲོ། ཨ་ནི་འོ་དེ་གི་ད་ལྟ་བྱེད་རང་དགོས་རེད། བལྟ་དགོས་རེད། འདི་རང་བྱེད་དགོས་རེད། མི་མང་པོ་ཅིག་གིས་དོ་སྣང་བྱེད་དགོས་རེད། ཕན་ཐོགས་དགོས་རེད་ལས་འགྲོ་བརྗོད་ར། ཨེ་འགྲོ་ཅིག་ཆགས། འོ་དེ་རེད་ཤག་ད། ཡ། ལེ་ཊེ་སི་ཊི་འོ་དེ་རེད་ཤག་ཡ། ཨ་ནི་ད་ང་ཚོའི་གི་ཨ་ཧ་ཝུ་མེན་གི་ཐིམ་འགྲོ་ཞིག་ལབ་ར། འོག་ལ་ཆུང་ཆུང་ཅིག་Dream Hope Ideas ལབ་ནས། ང་ཚོ་སུ་ཡིན་ནའི་རྨི་ལམ་རེ་བ་འཆར་གཞི་འཆར་སྣང་། རེད། སྤྱི་ཚོགས་ནང་ལ་དགོས་ཀྱི་ཡོད་རེད། གལ་ཆེན་པོ་རེད་ར། འདི་གི་ད་སྐྱིད་འཛོམས་ཀྱི་ག་ལབ་ར། ད་ནི་རྨི་ལམ་འགྲོ་དང་རེ་བ་འགྲོ་དེ་ག་རེ་ཆགས་ཡོད་རེད། དེ་གའི་གསུམ་ཀ་སོ་སོ་གི་ལས་ཀ་དང་སྦྱར་ནས་བཤད་བཞིན་འདི་རེད། འགྲིག་འདི་འགྲོ་འགྲིག་ཅི་མ་འདི་བོད་ལ་ལོག་ཡ་ལས་འགྲོ་འདི་འགྲོ་བཤད་འོང་མ་ར། སོ་སོ་ལ། ཨ་ལ་ཨེ་འདྲ་རེད་ཤག་ ང་ཡང་འདྲ་བསམ་གྱི་འདུག་སོ་སོ་རྗེས་མ་ད་ལྟ་ངས་ཀྱི་དྲ་ཐོག་ནས་ག་རེ་བྱེད་ཀྱི་ཡོད་འདི་མུ་མཐུད་ནས་བྱེད་བསྡད་འགྲོ་ཅིག་བྱས། འདི་ལྟ་ཡིན་པ་འགྲོ་ཅིག་བྱས། ག་དུས་ནས་ད་འདི་ལ་ད་བྱེད་བསྡད་ཀྱི་ཡིན་ལབ་བརྗོད་ར། ཡིན་ན་ཡང་ད་རྗེས་མ་ད་ད་ལྟ་འདི་སྒང་ལ་ང་ཡང་རྒྱུ་སི་ཊ་ཌི་བྱེད་བསྡད་ཡོད། མི་སྐད་ཆ་བཤད་དགོས་ས་ལ་བཤད་བསྡད་ཡོད། འདི་སྐོར་ལ་ག་འདྲ་བྱེད་དགོས་རེད་ལབ་ནས་སྐད་ཆ་དྲིས་བསྡད་ཡོད་དེ་ར། ཨེ་འདྲ་བསམ་གྱི་འདུག་བེས་ཅིག་ལབ་དུས་ཙམ་པ་ལ་གཞི་ཆགས་ས་འགྲོ་བརྗོད་ར། འདི་ལ་ཨ་ནི་སྐྱིད་འཛོམས་ཀྱི་འདི་ཨིན་ཇི་སྦྱང་ས་ལ་ནས་མི་འདུག་སྐད་རིགས་སྦྱང་ས་འདི་དེ་ལ་ཡོད་རེད་ལབ། ས་ཆ་སེན་ཊར་ཅིག་ཡོད་ན་ལབ་བརྗོད་ར། དེ་འདྲའི་འགྲོ་བརྗོད་པ་བྱས། ཨ་ནི་གཙོ་བོ་ང་རང་རང་གི་བསླབ་ཡ་བྱས། འདི་སྒང་ལ་ཨིན་ཇི་འགྲོ་ཡིན་པ་ཡིན་ན་ལེ་ཝེལ་དབྱེ་བ་འགྲོ་བྱས། དང་པོ་བི་གི་ནར་ལབ་ནས་ལས་དང་པོ་བ་འགྲོ་བྱས། དེ་ནས་ཡང་བར་མ་ལས་གཉིས་ཡོད་ལ་སོ་ར། དེ་འདྲའི་འགྲོ་ཅིག་འགོ་བཙུགས། ཨ་ནི་དེ་རྗེས་ལ་ཨོ་ཆ་བ་འགྲོ་ཅིག་ཡིན་པ་ཡིན་ན་ཡང་སྐད་རིགས་བོད་ཡིག་འགྲོ་ག་ཅིག་ད་བོད་ཡིག་ལབ་དུས་ཙམ་པ་ལ་ཡང་ཨེ་འདྲ་མ་རེད། ད་ང་རང་རང་གིས་ལབ་ཀྱི་ཡིན་ལབ་བརྗོད་ར། ཨེ་འདྲ་མ་རེད། ད་ར་འདི་པ་བས་ཡང་ང་ཚོ་ཕར་ཚུར་སུ་ལ་འདི་བྱེད་དགོས་འདུག་ལབ་རོ། ད་ག་ལེ་ག་ལེ་འདུག་ཡག་པོ་ད་འདི་ཡག་པོ་ཆགས་ན་གི་རེ་བ་རོ་རེད། ཨེ་འདྲ་རོ་ཆགས་པ་རེད་བྱས་ན་གཞན་པ་ད་འདོད་འདི་མཉམ་དུ་ལ་སེན་ཊར་གཅིག་ལ་ག་རེ་ག་རེ་ལབ་དགོས་འདུག་ལབ་བརྗོད་ར། འདི་འདྲ་རོ་ཅིག་ཆགས་ན་བསམ་གྱི་འདུག་དེ་རོ། ད་འདི་པ་བས་ད་འོ་དེ་རེད། དང་པོ་སོ་སོ་གིས་ཤེས་དགོས་ཡ་ད་སྦྱང་དགོས་ཡ་ཅིག་མང་པོ་ཡོད་དུས་ཙམ་པ་ལ་འདི་སྒང་ལ་ལས་ཀ་བྱས་རོ་བྱས། གཙོ་བོ་འོ་དེ་ད་ད་ལྟ་ད་འདི་ལ་ཤ་ན་ཡ་ཁྱད་མི་འདུག་ར། འོ་དེ་གི་དམིགས་ཡུལ་ག་རེ་ཡོད་ལབ་ན་ར། སོ་སོ་རང་གི་འདི་ཡོད་སྐྱོ་རོ་ཅིག་ཡོད་པ་ཡིན་ན། ཨ་ནི་ངེད་ཀྱིས་ག་རེ་ལབ་ཀྱི་ཡོད་དེ་དྲ་ཐོག་གཅིག་པུ་ཅིག་མིན་པ་བྱས། དྲ་ཐོག་ལ་ང་ཚོ་མཚམས་མཚམས་ཨེ་འདྲ་བྱས་ཀྱི་ཉེན་ཁ་ཡང་འདུག་ད་ཤི་འོ་ལ་སོ་ཨ་ལས་རོ་ཨ་ལས་འོ་འདི་རེད་དོ་ལབ་ཡང་བརྗེད་འགྲོ་ཡ་འགྲོ། ད་འདི་ན་ཁྱེད་འདི་ལག་བསྟར་མེད་སྐྱོ་འགྲོ་ཆ་འགྲོ་ད་ར། ད་དེ་ནས་གང་དེ་སེན་ཊར་རོ་བྱས་ཡོད་པ་ཡིན་ན་དེ་ལ་སུ་ཡི་གེ་སྦྱང་ག་སླེབས་ཀྱི་ཡོད་པ་ཡིན་ན་ཡང་། ཕ་གི་ལ་བསྡད་སྦྱང་འགྲོ་ཅིག་བྱེད་དུས་ཙམ་པ་ལ་ཕར་ཕྱོགས་དེ་ག་ཚོད་ཤེས་ཤག་ང་ཧ་གོ་གི་རེད། ཁོ་ལ་ད་འདོད་ག་འདྲས་ཡར་རྒྱས་བཏང་དགོས་འདུག་ང་ཧ་གོ་གི་རེད། དེ་འདྲས་འགྲོ་ཅིག་ཆགས་དུས་ཙམ་པ་ལ་འདི་ཡག་ག་འགྲོ་ཅིག་ཆགས་ཀྱི་ཡོད་ས་རེད་ལབ་འགྲོ་ཅིག་ད་སོ་སོ་གི་ང་ཨེ་འདྲས་འགྲོ་ཅིག་ཡོད་ན་ལབ་འགྲོ་ཅིག་ར། ཨེ་འདྲས་འགྲོ་ཅིག་སྒང་ལ་ད་ད་ལྟ་ཤུགས་རྒྱག་བསྡད་ཡོད་ཅག་འོ་སེམས་ད་ཨ་ནི་ག་ལེ་ག་ལེ་ད་ཆེན་པོ་འགྲོ་ཅིག་ཆགས་ཐུབ་ཡ་འགྲོ་ཅིག་ད་ཨེ་འདྲས་འགྲོ་ཞུས་པ་ཡིན་ན་སོ་སོ་ས་ཆ་འགྲོ་ཅིག་བྱས། དེ་ལ་ཡི་གེ་སྦྱང་རི་ཊི་རིཊ་སེན་ཊར་འགྲོ་འདུག་ར། ད་འདི་རི་ཊི་རིཊ་རང་ད་ཆགས་མ་དེ་ནས་དེ་ལ་ཡི་གེ་སྦྱང་ས་ཡོད་པ་བྱས། དེ་ས་དང་པེ་ཀེ་ཇི་བཟོས་འགྲོ་ཅིག་ར། ཨ་ནི་ཁ་ལག་ད་ཚང་མ་ཡོད་རྒྱུ་འགྲོ་བྱས། ཡི་གེ་ཡང་དེ་རང་སྦྱང་དུས་ཙམ་པ་ལ་ཚང་མ་དེ་རང་ཧོལ་སམ་འགྲོ་ཆགས་འགྲོ་འདུག་ར། ཨེ་འདྲ་འགྲོ་ཅིག་བཟོས་ན་ལས་བརྗོད་ར། ཨ་ནི་སློབ་སྦྱོང་བསླབ་སྟངས་ཀྱི་ཆ་ནས་སོ་སོ་གི་ཅིག་འཛིན་གྲྭ་ནང་ལ་བཤད་བཤད་ཡ་གཅིག་པོ་ཞིག་ད་དེ་འདྲ་འགྲོ་ཅིག་མིན་པ་བྱས། ད་ལྟ་གི་ངས་དྲ་ཐོག་ལ་ག་འདྲ་ལབ་དགོས་རེད། འདི་སོ་སོ་རི་ཡལ་ལའིཕ་ཨེག་ཛམ་པལ་ག་འདྲ་བྱས་ནས་བྱ་དགོས་རེད། ད་ཊེན་སི་འགྲོ་ཡིན་པ་ཡིན་ན་ང་ཚོ་གི་ཕོར་མུ་ལ་འདི་ཁྲིད་དགོས་རེད། ཕ་གི་ཁྲིད་དགོས་རེད་ལབ་འགྲོ་ཅིག་ཡོད་ར། སབ་ཇེཀ་པ་ལ་སི་V1་ད་འདི་རྒྱག་དགོས་རེད་ལབ་འགྲོ་ཅིག་ཡོད་ར། དེ་འདྲ་འགྲོ་ཅིག་མིན་པ་བྱས། ད་འདི་ནམ་རྒྱུན་ཁྱེད་རང་གིས་ག་འདྲ་བྱེད་ཀྱི་ཡོད། འདི་རང་ལ་ང་ཚོ་སྐད་ཆ་བཤད་རྒྱུ་ཚང་མ་འདི་རང་དུས་ཚོད་ནང་འདུག་རོ་སྐད་ཆ་བཤད་བསྡད་ཡོད་ར། ང་ད་ལྟ་བྱེད་བསྡད་ཡོད་ལབ་འགྲོ་ད་འདི་ངས་ལ་བྱེད་ཡིན་ལབ་འགྲོ་ད་ཨེ་འདྲ་རོ་ཅིག་ཡོད་ར། འདི་གའི་ཚང་མ་ཅིག་བྱེད་ཐུབ་པ་རེད་ཅིག་ན་ཅིག་སོ་སོ་ངོས་ནས་ཨོ་ད་ངས་དངོས་གནས་ཅིག་ཕན་ཐོགས་ཡ་གི་ལས་ཀ་བྱེད་ཀྱི་ཡོད་ལབ་བརྗོད་ར། ཨོ་དེ་འདྲ་རོ་ཅིག་ཆགས་ས་རོ་བྱས་ཙང་ང་ཨེ་འདྲ་བྱུང་ན་ལབ་འགྲོ་ཅིག་ཡོད་ར། ཨེ་འདྲ་རོ་ཆགས་ཀྱི་འདུག་ཡ་ང་ཚོ་དུས་ཚོད་དེ་ག་ལ་གང་འཚམ་ཕྱིན་ཤག་ར། ཡ་ནི་ང་མཐའ་མ་དེ་ལ་སྐྱིད་འཛོམས་འདི། ད་ཁྱེད་རང་སོ་སོ་གི་ད་སྤྱི་ཚོགས་ནང་ལ་ཀོན་ཊི་བིའུཊ་བྱེད་ལབ་དུས་ཡིན་གཅིག་མིན་གཅིག་གཞུང་ཞབས་འཛུལ་འདི་འདྲ་ལབ་ཡོད་མ་རེད། སོ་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 ནུས་པ་ལ་དཔག་པའི་སོ་སོ་གི་ག་རེ་བྱེད་ཐུབ་ས་རེད་སྤྱི་ཚོགས་ནང་ལོགས་ལ་ར། ཁྱེད་རང་ཡིན་ན་སྐད་ཡིག་དང་འདི་འདྲའི་ཐོག་ནས་ཡང་སྤྱི་ཚོགས་ཞབས་ཞུ་ཞུ་བྱེད་དགོས་རེད། སོ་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 ད་ཀོན་ཊི་བིའུ་ཤན་འདི་གོ་ག་ཟིན་སླེབས་དགོས་ར། ད་ཁྱེད་རང་འདི་འདྲའི་གནང་འདི་དུས་ཁྱེད་རང་སོ་སོ་ལ་ཡང་དཀའ་ངལ་འདྲ་འཕྲད་སྲིད་ར། འཕྲད་ཀྱི་ཡོད་མེད་དང་མ་ཟིན་པ་ཡིན་ནའི་ལས་དཀའ་ངལ་འདྲ་འཕྲད་སྲིད་ར། དེ་འདྲ་ཡོད་དུས་ད་ང་རང་ཚོ་སྤྱི་ཚོགས་ངོས་ནས་ཡང་ཅིག་ག་ལབ་དགོས་རེད། ཁྱེད་རང་འདྲ་བོ་ད་དེ་འདྲའི་ག་ལབ་དགོས་རེད། ཅིག་འགན་འདྲ་ཅིག་འཁྱེར་བསྡད་མཁན་དེ་འདྲ་ལ་ཡང་རྒྱབ་སྐྱོར་བྱེད་ན་ག་འདྲ་འདྲ་བོ་བྱེད་ན་ཡག་པོ་རེད། སྤྱི་ཚོགས་ངོས་ནས་ཅིག་ཡ་ཁྱེད་རང་ལ་ཕར་རྒྱབ་སྐྱོར་བྱེད་སྟངས་འདྲ་བོ་བྱོས་ར། འདི་ག་འདྲ་འདྲ་བོ་བྱེད་ན་ཡག་པོ་རེད་བསམ་གྱི་འདུག་ད་དཀའ་ངལ་ལབ་དུས་ཙམ་པ་ལ་ར། ད་དཀོན་མཆོག་ཐུགས་རྗེ་བཀའ་དྲིན་གྱིས་ཤུགས་ཆེན་པོ་འདྲ་བོ་དང་པད་ལམ་ཀ་ག་ཡ་འདྲ་བོ་ད་དེ་འདྲ་འདྲ་བོ་ཞིག་ད་ང་དྲང་པོ་བཤད་ན་ཆགས་མ་སོང་ར། དེ་འདྲ་འདྲ་བོ་ཞིག་ཆགས་མ་སོང་། ཡིན་ནའི་ཡང་ད་ཨེ་འདྲ་རེད་ཤག་ཆུང་གནས་སྐབས་གནས་སྐབས་ཀྱི་ཤོར་ཊརམ་འདྲ་བོ་བྱོས་ར། དེ་དུས་ཙམ་པ་ལ་དཀའ་ངལ་སོ་སོ་གི་གཅིག་བྱས་ན་ནི་སོ་སོ་གི་དཀའ་ངལ་ཚོར་བསྡད་རྒྱུ་འདྲ་བོ་ཡང་དཀའ་ངལ་མེད་རྒྱུ་འདྲ་བོ་བྱོས་ར། ཨེ་འདྲ་འདྲ་བོ་ཡང་ཡིན་སྲིད་རེད། གཞན་པ་ང་ཨེ་འདྲ་ཤུགས་ཆེན་པོ་འདྲ་བོ་ད་གས་ཚོར་མེད། ད་འདི་རེད་ཤག་དང་པོ་ངེད་ཀྱི་ད་གིན་ཞུས་སོང་ར། གོམ་པ་དང་པོ་སླེབས་དུས་ཙམ་པ་ལ་འབྲེལ་བ་བྱེད་ཀྱི་སྐད་ཅིག་མེད་དུས་ཙམ་པ་ལ་དཀའ་ངལ་འཕྲད་བྱས། འདི་སྒང་ལ་ཡང་མ་འདུག་སེ་འདྲ་བོ་བྱས་བྱས། དྲ་ཐོག་ནས་སློབ་ཚན་འགོ་བཙུགས་ཡ་འདྲ་བོ་དང་བརྙན་ཐུང་བཟོ་ཡ་འདྲ་བོ་འདི་ལ་དེ་དུས་ང་ཏིས་ཅིག་ག་འདྲ་འདྲ་བོ་ཆགས་སོང་ན། ད་ག་འདྲ་བྱེད་དགོས་རེད་ལབ་འདྲ་བོ་བྱོས་ར། ག་འདྲ་བཟོ་དགོས་རེད་ལབ་འདྲ་བོ། ད་བརྙན་ཐུང་བཟོས་བླུགས་བྱས་གཅིག་པུ་ཅིག་མ་རེད། ཡུ་ཊུབ་ཡིན་པ་ཡིན་ན་ག་འདི་གཅིག་པུ་ཅིག་ད་མ་རེད་བ། ཁ་ཅིག་ག་རེ་བཟོས་པ་ཡིན་ན་ཡང་ཅིག་མི་གི་ལྟ་མཁན་བྲོ་ཡ་འདྲ་བོ་ད་པི་རི་ཛེན་སོ་སོ་ཡིན་པ་ཡིན་ན་པི་རི་ཛེན་ཊེ་བལ་བསྡད་འདྲ་བོ་ད་བི་ཌི་ཡོ་ཡིན་པ་ཡིན་བརྙན་ཐུང་དེ་གས་ཅིག་ཡག་པོ་གང་ཐུབ་ཐུབ་བཟོ་དགོས་ཡ་འདྲ་བོ་བྱེད་དུས་ཙམ་པ་ལ་དང་པོ་དེ་ནི་མ་ལ་ང་དེ་དཔེ་ཆགས་ཡོད། སྐད་ཆ་གཅིག་བཤད་ད་ངེད་ཀྱི་བརྙན་ཐུང་དང་པོ་གཉིས་པ་དེ་ཚོ་ལྟ་དེ་ར། སྐད་ཆ་ཨེ་འདྲས་ག་ལེར་བཤད་རྒྱུ་འདྲ་བོ་ད་ཞེད་ནས་བཤད་རྒྱུ་འདྲ་བོ་བྱོས་ར། ག་ལེ་ག་ལེ་བྱས་ནས་བཤད་འདྲ་བོ་བྱོས་ར། ཨེ་འདྲ་འདྲ་བོ་ཅིག་ཆགས་གདེང་ཚོད་མ་འདང་ནས་ཡིན་ན་ནི་ཧ་མ་སི་དེ་ར། བརྙན་ཐུང་གཅིག་རང་ར། ཐེངས་མ་གཉིས་བཟོས། ད་དུང་སོ་སོ་འདོད་པ་མ་ཁེངས་ར་ཡང་འགོ་ནས་བཟོ་ཡ་འདྲ་བོ་ཅིག་ཡོད་ར། ཁ་ཤས་ད་དེ་མ་ཤེས་ནས་ཡིན་ན་གི་འདི་སྒང་ལ་སློབ་གསོ་མེད་པའི་སྒང་ནས་ཡིན་ན་ནི་ང་ཧ་གོ་མ་སོང་། དེ་འདྲའི་འདྲ་བོ་ཅིག་ཆགས། ཨ་ནི་ཨེ་ཌི་ཊིང་ལ་ཡང་ང་ཚོ་ཕར་ཚུར་དེ་འགྲིག་གས་ཞུ་ཡོད་ར། དེ་ལས་ཡག་པོ་འགྲོ་ཤིང་། ད་དེ་འདྲའི་དཀའ་ངལ་ལ་དུས་ད་ཆུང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 ་འགྲོ་ར། ཡིན་ན་ཡང་ད་སོ་སོ་ག་རེ་སྦྱང་འདོད་འདུག་འདི་པ་བའི་ཡུ་ཊུབ་འདི་ང་དཔེ་ཡག་པོ་མཐོང་གི་ཡོད་རེད། ད་སྡིངས་ཆ་དཔེ་ཡག་པོ། སོ་སོ་གི་ག་རེ་སྦྱང་དགོས་ཡག་པོ་ཅིག་བྱས་ཆེད་དུ་ལ་ཡར་རྒྱས་ག་རེ་བཏང་དགོས་ག་རེ་སྦྱང་དགོས་བསམ་ནས་ཚང་མ་རག་འགྲོ་འདུག་དེང་སང་། བྱས་ཙང་བེད་སྤྱོད་ཡག་པོ་ཞིག་ཡོད་རེད་ཅེ་ནས་འོས་ཕན་ཐོགས་པོ་མཐོང་གི་ཡོད་རེད་དེ་ར། བྱས་ཙང་དེ་ནས་སྦྱང་གི་སྦྱང་གི་ཡ་བྱེད་ཀྱི་བྱེད་ཨེ་འདྲ་འདྲ་བོ་ཞིག་ཆགས། ཨ་ནི་དཀྱིལ་མ་ལ་དཀའ་ངལ་མ་རེད་དེ་ར། ཡིན་ན་ཡང་ཁ་ཤས་ཨེ་འདྲ་འདྲ། ངས་ཁྱོད་ལ་གླ་ཆ་སྤྲད་ཀྱི་ཡོད། ཨ་ནི་ཁྱོད་ག་རེ་ང་ལ་ལན་རྒྱག་གི་མི་འདུག་ལབ་འགྲོ་ཨེ་འདྲ་འདྲ་ཐལ་ར། ཨ་ནི་ང་དེ་ཅིག་ཁྱད་མཚར་འདྲ་ཅིག་དང་ཞེ་ངན་འདྲ་ཅིག་དྲང་པོ་བཤད་ར། ཞེ་ངན་འདྲ་ཅིག་ཨེ་འདྲ་ངེད་ཀྱི་ཕོག་ཐུག་བཏང་འདུག་ལབ་འགྲོ་བརྗོད་ར། གཞན་པ་ཨེ་འདྲ་དམིགས་བསལ་དཀའ་ངལ་ཤུགས་ཆེན་པོ་འདྲ་དང་ཨེ་འདྲ་གལ་ཆེ་མ། སྙིང་རྗེ་ཕ་མ་ཡིན་པ་ཡིན་ན་ཡང་འདིར་ད། ངེད་ཀྱི་ད་འདི་ངས་ག་དུས་ནས་འགྲོ་ཞིག་ལ་འདི་ཡོད་དེ་ར། ངེད་ཀྱི་ཕ་མ་གི་ཤ་ཚ་ང་ལ་དཔེ་འདི་ཕྱིར། ག་དུས་ངེད་ཀྱི་ད་ཅིག་ང་འགྲིག་གི་མི་འདུག་ལབ་ནས་ཁ་པར་བཏང་ས་དང་ཤོས་དེ་ཕ་མ་ཆགས་བསྡད་ཡོད་ར། ཨ་མ་ནི་སྙིང་རྗེ་ཤ་ཚ་ཡ་འགྲོ་ཞིག་རེད། ཨེ་འདྲ་འགྲོ་ད་ཁྱེད་རང་ག་རེ་ཡག་པོ་འདུག་ཁྱེད་རང་ལ་ག་རེ་འགྲིག་ས་རེད་ལབ་འགྲོ། ཁྱེད་རང་གི་བསམ་བློ་བཏང་ནས་བྱེད་ལབ་འགྲོ་བརྗོད་ར། ཨ་ནི་པཱ་ལགས་ལ་ལབ་ར། ཨ་ནི་པཱ་ལགས་ཀྱིས་ད་ཡང་ཁོ་རང་གི་རིག་པ་པ་བའི་ཅིག་བསླབ་བྱ་འགྲོ་ཅིག་བྱ་འགྲོ་བརྗོད་ར། ཡང་འདི་གི་ཏིས་ཅིག་ག་རེ་སོ་སོ་གི་དཀའ་ངལ་ཚོར་རྒྱུ་དེ་ཡང་བསམ་བློ་ཡག་པོ་ཞིག་བཏང་ར་དཀའ་ངལ་མ་རེད་དོ་ལབ་འགྲོ་བརྗོད་ར། ཨེ་འདྲ་ཆགས་འགྲོ་མ་གཏོགས་དེ་ར་གཞན་པ་དམིགས་བསལ་གྱི་དེ་འདྲ་ང་ལ་དེ་དེ་འདྲ་ཕྲེང་བ་ད་འདི་རྗེས་མ་ངེད་ཀྱི་སེན་ཊར་ཅིག་བཟོ་ར། དེ་དུས་དཀའ་ངལ་འཕྲད་ན་ཨ་ནི་རྗེས་མ་འགོ་ནས་ཅིག་ཡིན་ད། འོ་དེ་ངའི་དྲི་བ་དེ་མི་མང་ཚོ་ངོས་ནས་རྒྱབ་སྐྱོར་བྱེད་དགོས་ཡ་འགྲོ་དེ། ད་དེ། ད་རེ་བསྔགས་བརྗོད་བྱས་འགྲོ་འཛིན། འོ་དེ་དེ་འགྲོ་ལ་འོ་ར། ཨ་ནི་ཡང་དེ་ད་སྐྱིད་འཛོམས་ཀྱི་དེབ་དང་མེ་ཊི་རི་ཡལ་འདྲ་མང་པོ་བཟོས་འདུག་ར། རེད། དེ་འདྲས་གལ་སྲིད་སོ་སོའི་ནང་ལ་ཨ་བ་ཡོད་པ་བྱས། ཡང་དེ་འདྲས་ལ་གལ་ཆེན་པོ་འདུག་ར། རེད། དེ་འདྲས་འགྲོ་ཡང་གལ་སྲིད་ཉོ་དགོས་ཡ་དང་དེ་འདྲས་ཡོད་ན་སྐྱིད་འཛོམས་ལ་ཁ་ཐུག་འབྲེལ་བ་བྱས་ན་འགྲིག་ར། རེད། རེད། ད་དུས་ཚོད་ཀྱི་འདང་གི་ཡོད་ན་ལ། ང་ལ་འབྲེལ་བ་འགྲོ་བྱས་ན་ཡང་འགྲིག་རེད། འབྲེལ་བ་ག་འདྲས་བྱེད་འོ་རེད། འོ་ལ་འདི་འགྲོ་བཞག་བྱས་ན་འགྲིག་ར། ངེད་ཀྱི་འོ་དེ་ལ་བཞག་བཞག་ན་ཡང་འགྲིག་རེད། ཅི་ན་ནི་ངེད་ཀྱི་ཨིན་སི་ཊ་གྷ་རམ་ལ་ཁ་ཐུག་འགྲོ་ནས་འདི་བྱས་བཞག་ན་ཡང་ཁ་པར་ཨང་གྲངས་ཡང་ཡོད་རེད། ཌི་ཨེམ་བྱས་བཞག་ན་ཡང་འགྲིག་རེད། ལྡི་ལི་བཞུགས་མཁན་འདྲ་བོ་ཡིན་པ་ཡིན་ན་དེ་འདྲ་ཀྲིང་གར་འདི་ཕྱུ་པ་བཟོ་གྲྭ་བཟོ་གྲྭ་མ་རེད་ད་ཁོང་འདི་ཚོང་ཁང་ཅིག་ཡོད་རེད། ཁོང་ཚོ་ངེད་ཀྱི་དེབ་ཕ་གི་ལ་བཙོང་རོགས་བྱེད་དགོས་རེད། བྱས་ཙང་ཕ་གི་ལ་ཁ་ཐུག་འགྲོ་ནས་འདི་བྱས་བཞག་ན་ཡང་དེབ་ཁ་ཐུག་རག་འདི་རེད། རེད། ཡ་ཨ་ནི་ང་ཚོ་འདི་ཡང་བསམ་བཞག་ན་མ་རེད། ལགས་སོ། ཆུ་ཚོད་ཨོ་སི་ལེ་ད་འདི་བྱས་ཨ་ནི་སྐྱིད་འཛོམས་ལ། Thank you so much. ང་ཚོ་མཉམ་དུ་ཀེམ་ར་རོགས་པ་བྱེད་མཁན་ཡང་དེ་ཇོ་ལགས་རྫིག་པོ་ཅིག་རེད། ད་ཁོ་རང་མིང་མ་བཏོན་ལས་དེ་ར་ཡང་ཁོ་རང་ཅིག་ རེད། ཐུགས་རྗེ་ཆེ། གསང་བ་ཞུ་རེད། འདི་གས་ང་ཚོ་གཏོང་མིན་ཙམ་འདི་བྱོས། སྐྱིད་འཛོམས་ལ་ཕྱག་ལས་གནང་རྒྱུ་ཚང་མ་ལ་ཐུགས་རྗེ་ཆེ། དེ་རིང་དུས་ཚོད་གནང་བ་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ང་ལ་རེད། ཀེམ་ར་མེན་ཁོ་ལ་རེད་རོ། རང་གི་ཁོ་ལ་བ། ཨ་མ་ཅོ་ར་ཅན་ད། རང་ལ་འདི་རང་ལ་རེད། མ། Thank you so much. ཨོ་ཐུགས་རྗེ་ཆེ། ང་ཚོ་འདུག་བསམ་ཤོག་མ་རེད། ཨོ་ཁེ། ཨ་ནི་ཁོ་རང་ཚོ་དེ་འདྲ་ཧི་མ་ལ་ཡ་ཀེ་ཧྥེ་ར། ཧི་མ་ལ་ཡ་ Coffee House ཡིན་ཟེར་ཕལ་ཆེར། ཧི་མ་ལ་ཡ་Coffee House ཡ། ཧི་མ་ལ་ཡ་ Coffee House ཁོ་རང་ཚོ་གི་སྦྱིན་བདག་སྙིང་ཐག་པ་ནས་ཐུགས་རྗེ་ཆེ། ག་དུས་ནས་ད་ང་ལྡི་ལི་སླེབས་དུས་མང་ཆེ་འགྲོ་འདི་ལ་བྱེད་ཀྱི་ད་བེག་གྷ་རའུན་ཌ་འོ་འདི་ལ་རང་བྱེད་ཀྱི་ར། ཁོ་རང་ཚོའི་ས་ཆ་དངོས་གནས་ཡག་པོ་འདུག་ལྷོད་ལྷོད་བྱས་ར། ཁོ་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཆེ། འདུག་བསམ་ཤག་ཆ་ན་མ་རེད། ལྷག་འགྲོ་ཆ་མ་ས། ཁྱེད་ལྷག་མ་ས། ཁྱེད་རང་ཡང་མེ་སེ་ཇི་འགྲོ་ཡོད་ལགས། ལགས་སོ། ད་ངེད་ཀྱི་ཞུ་ཞུ་ད་བཤད་ཐུབ་མ་རེད་རོ། ཡིན་ནའི་སོ་སོ་གི་ཆེད་ཡིན་པ་ཡིན་ན་ད་ངས་ཞུ་ཅིག་བཤད་དགོས་ཡོད་རེད་འགྲོ་ཅེས་བསམ་གི་མི་འདུག་སོ་སོ་འདྲ་བོ་བྱས་ཨ་ནི་མཐོ་སློབ་ཁག་དང་སློབ་གྲྭ་ཁག་ལ་འགྲོ་མཁན་གྱི་སློབ་ཕྲུག་འདྲ་བོ་ཅིག་ཡིན་པ་ཡིན་ན་རོ། གལ་སྲིད་ད་ལྟ་ཅིག་སློབ་སྦྱོང་ཅིག་བྱས་ནས་ལག་ཁྱེར་ཅིག་ཡོད་ནས་སོ་སོ་ཐད་ཀར་ཞུགས་མཁན་ཡིན་པ་འདྲ་བོ་བྱས་ཡང་རྗེས་མ་སློབ་སྦྱོང་འདྲ་བོ་བྱས་ཚར་ནས་ག་རེ་བྱེད་དགོས་མ་བྱེད་དགོས་ལས་བརྗོད་ར། དེ་འདྲ་འདྲ་བོ་ལྷག་བསྡད་ཡོད་པ་འདྲ་བོ་དང་དེ་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན་སོ་སོ་གི་ཅིག་མི་ཚང་མ་ལ་ཅིག་ང་འདི་དགའ་བོ་ཡོད་ལས་ཅིག་ད་ངས་ཚང་མ་ལ་ཡོད་རེད་བསམ་གི་འདུག་ད་འདི་ཧ་གོ་མ་གོ་ལས་བརྗོད་ར། ང་སྔོན་མ་ཡིན་པ་ཡིན་ན་དགེ་རྒན་བྱེད་དགོས་ལས་ངས་འདི་ངས་ལ་ང་ལ་ཞུ་ད་གལ་མེད་ལ་སོ་ར། ཡིན་ན་ཡང་ག་ལེ་ག་ལེ་སོ་སོ་གི་ངེད་ཀྱི་པེ་ཤན་འདི་རེད་ཤག་ལས་ཅིག་ཧ་གོ་ར། བྱས་ཙང་སོ་སོ་གི་ཅིག་ང་འདི་བྱེད་དགོས་ཡོད་ལས་ཅིག་དང་འདི་བྱེད་ཀྱི་ཡིན་དམིགས་ཡུལ་ཅིག་ཡོད་ར། ད་རྗེས་མ་འདི་བྱེད་ཀྱི་ཡིན་ལས་ཅིག་མ་ཆགས་བར་དུ་ལ་ག་རེ་ཡིན་པ་ཡིན་ན་ཡང་ཚང་མ་ཚོད་ལྟ་བྱེད་ཀྱི་བྱེད་ཀྱི་འདི་བྱེད་ཀྱི་བྱེད་ཀྱི་རོ་ཅིག་ཅིག་བྱེད་དགོས་ཡོད་རེད་བསམ་གི་འདུག་ར། ཨ་ནི་འདུག་སེ་བྱས་ནས་བཞུགས་མ་གནང་བྱས་འདུག་སེ་བསྡད་མ་བསྡད་བྱས་ག་རེ་ཡིན་པ་ཡིན་ན་ཡང་ར། སོ་སོ་གི་ག་རེ་ཁ་ལག་བཟོ་ཡ་འགྲོ་དགའ་ཕྱོགས་འགྲོ་ཡོད་པ་ཡིན་ན་ཡང་འདི་གི་ལམ་ཁ་དེ་ལ་འགྲོ་ཡ་འགྲོ། ད་ང་ཚོ་གི་དེ་འདྲའི་ག་དུས་ནས་དགོངས་མ་གནང་རོགས་གནང་ཞུ་ཡ་འདྲ། ད་དེ་ངས་ཆུང་ང་ཚོ་ལ་ལས་ཀྱི་ཡོད་འགྲོ་རེད། དེ་ར་ང་ར་ད་ཞུ་ཆེན་པོ་འགྲོ་ད་གལ་མ་རེད། ཡིན་ན་ཡང་ཅིག་ལས་ཀ་ག་འདྲ་རོ་ཡིན་པ་ཡིན་ན་ཡང་ཆུང་ཆུང་མ་རེད་ལས་བརྗོད་ར། ཨ་ནི་དེ་གི་དང་པོ་ཆུང་ཆུང་བྱེད་དགོས་ཡོད་པ་ཡིན་ན་ཡང་ཡག་པོ་ཆགས་ནས་ཡང་ཆེ་ཆེན་པོ་ཆགས་མ་སྲིད་པ་འགྲོ་མ་ར། བྱས་ཙང་སོ་སོ་གི་ དུ་ཞུ་མ་བཞག་ནས་ག་རེ་ཡིན་པ་ཡིན་ན་ཡང་ཅིག་སོ་སོ་ག་རེ་བྱེད་འདོད་ཡོད་པ་དེ་ཧ་གོ་ནས་བྱེད་དགོས་ཡ་འགྲོ་ཅིག་གལ་ཆེན་པོ་འགྲོ་ཤེས་ཀྱི་འདུག་ལས་འགྲོ་འདུག་ཡིན་ན་འགྲིག་སེ། ང་མ་ ལགས་སོ། Thank you so much. ང་ཚོ་འདུག་ཟབ་ཤ་ན་མ་རེད། རེད། རེད། གཞན་པ་ད་ཡང་ལྷག་སྐྱོར་མེད། Okay, thank you so much. That's a wrap. ནི་འདི།